ཡང་འཛམ་གླིང་ས་ཕྱོགས་ཀུན་ས་མཆིས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་། ད་ག་ནང་བཞིན་ངའི་YouTube channel ནང་གི་བརྩེ་བའི་འཚོ་བཞུགས་པ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། རྣམ་པ་ཚོ་མ་མཇལ་ཡི་རེད། ང་བློ་བཟང་ཡིན། ད་དེ་རིང་རྣམ་པ་ལྷན་རྒྱས་ཚོ་མཉམ་དུ་ངས་བརྙན་ཐུང་འདི་བཟོ་དགོས་དེ་དེ་ཡིན་པ་ཡིན་ན། ད་དེ་གལ་ཆེན་པོ་ཅིག་དང་། གནད་དོན་གལ་ཆེན་པོ་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་ནི་ད་འདི་གི་དེ་རིང་སྐད་ཆ་བཤད་དགོས་དེ་དེ་གནད་དོན་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ད་ང་ཚང་མ་ལོ་ཕྱིའི་ལུང་པ་དེ་ནང་ལོགས་ལ་ཡ། ཨ་ནི་ཚང་མས་སོ་སོ་སོ་ད་ག་ལབ་དགོས་རེད། འཚོ་བའི་གི་དོན་དག་ལ་ཡ། ཨ་ནི་དུ་ཕྱག་ལས་གནང་ནས་ལས་ཀ་བྱེད་དུ་བྱེད་དགོས་པ་རེད། དེ་ནི་དེའི་གི་ད་ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཡ། ཨ་ནི་ཅིག་ང་ཚོ་བོད་པའི་གི་ཟེར་ན་ད་ཕྱི་ལོགས་ཀྱི་སྤྱི་ཚོགས་འདིའི་གི་ནང་ལོགས་ལ་ཡ་བོད་པའི་མང་པོ་ཅིག་གི་ལས་ཀ་བྱེད་ཡོང་དུས། འདི་ལ་ཡ་ཅིག་བྱེད་སྟངས་ཅིག་མ་འགྲིག་པ་ཟེར་ན་མི་འདུག་ཅིག་ཉམས་མྱོང་དང་ཅིག་མང་པོ་ཅིག་གི་མ་འདང་པའི་ཐོག་ནས། ཨ་ནི་སོ་སོ་སོ་ལ་ཡ་ད་ལས་ཀ་བྱེད་སའི་གི་ཐོག་ལ་ས་ཆ་ལ་ཡིན་པ་ཡིན་ན་ད་ག་ཚོད་དེ་འདྲ་ལ་ཡ་དཀའ་ངལ་འཕྲད་པ་དང་། ལྷག་པར་དུ་ཨ་ནི་ཅིག་ཕྱི་ལོགས་ཀྱི་ད་ཅིག་སྡེ་ཚན་ག་འདྲ་ཞིག་ཡིན་པ་ཡིན་ན་དེའི་གི་ནང་ལོགས་ལ་ཡ་ཨ་ནི་དུས་བོད་པ་མང་པོ་ཅིག་མཉམ་དུ་ལ་ཡ་དུས་སུ་ལས་ཀ་བྱེད་སའི་ཁོར་ཡུག་གི་ནང་ལོགས་ལ་ཡ་ཅིག་བོད་པ་བོད་པའི་གི་ནང་ཁུལ་ལ་ཡ་དུས་འབྲེལ་གཏུག་ཟེར་ན་མི་འདུག་སོ་སོ་སོ་ཡ་དུས་ད་ག་རེ་ཞུ་དགོས་རེད། བྱེད་སྟངས་མ་ཤེས་པའི་ཐོག་ནས་འགྲོ་སྟངས་དང་ཅིག་མང་པོ་ཅིག་གི་ཐོག་ནས་ཅིག་དཀའ་ངལ་འཕྲད་བསྡད་མཁན་འདྲ་བོ་ཟེར་ན་མི་འདུག་དེ་འདྲའི་མང་པོ་ཅིག་དེ་ལ་ད་སོ་སོ་གི་དོ་སྣང་བྱེད་ཡ་ཡིན་པ་ཡིན་ན་ཡང་དེ་མིན་པའི་གི་ཅིག་སོ་སོ་རོགས་པ་དང་ཅིག་དེ་བོད་པའི་ནང་ཁུལ་ཡང་མ་དུས་སུ་སྐད་ཆ་བཤད་ཡོང་དུས། དེ་འདྲའི་གནད་དོན་མང་པོ་ཞིག་གི་ཐོག་ལ་ཡང་དོ་སྣང་བྱེད་ཡས་ཀྱི་གོ་སྐབས་བྱུང་སོང་། དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་གི་ཐོག་ལ་འགྲོ་སྟངས་ཁ་ཤས་ཀྱི་ཐོག་ལ་ཡང་ཨ་ནི་ཅིག་ཞུས་པ་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་ཅིག་ད་འགྲོ་སྟངས་ཤེས་མཁན་ཟེར་ན་མི་འདུག་དེ་འདྲའི་དཀའ་ངལ་མེད་རྒྱུ་ཡིན་ན་ཁོ་རང་གནས་ཚུལ་ལོགས་ཀ་ཞིག་རེད། དེ་ཚོ་ལ་ང་ཞུ་དགོས་ཡ་གལ་མི་འདུག་དེ་ཡིན་པ་ཡིན་ན་ཡང་དེ་འདྲའི་གི་ཐོག་ལ་ཡང་ཅིག་དེ་འདྲའི་ཅིག་ཞུས་པ་ཡིན་པ་ཡིན་ན་ཅིག་རྗེས་མའི་གི་ད་ཅིག་ལས་ཀ་གི་ཁོར་ཡུག་ཡིན་པ་ཡིན་ན་དེ་འདྲའི་མང་པོ་ཅིག་ལ་ཡ་མི་མང་པོ་ཅིག་ལ་ཡ་ཕན་ཐོགས་ཤིག་ཡོང་མི་ཡོད་བསམ་ནས་ང་ཚོས་ཞུ་གི་ཡོད། ཨ་ནི་ད་དེ་གི་གནད་དོན་དེ་ཨ་ནི་རྣམ་པ་ཚོ་གི་དུས་སུ་གཟིགས་ཚར་བའི་རྗེས་ལ་ཡ་ད་ཅིག་དེ་དངོས་གནས་གི་གནད་དོན་ཡོད་པ་ཞིག་དང་ཡང་ཅིག་དེ་འདྲའི་གི་མི་མང་པོ་ཅིག་གི་སོ་སོ་སོ་གི་གནད་དོན་དེ་འགོ་ཚུགས་པ་འདྲ་ཞིག་ཡིན་པ་ཡིན་ན་དེ་གི་ཐོག་ལ་ཡ་སོ་སོ་ལ་ཡ་ལས་ཀ་བྱེད་སའི་ཁོར་ཡུག་དེ་འདྲ་ལ་ཡ་ཕན་ཐོགས་ཡོད་པ་འདྲ་བོ་མཐོང་གི་ཡོད་པ་ཡིན་ན། སོ་སོ་གི་འབྲེལ་ཡ་དེ་འདྲ་ལ་བརྒྱུད་སྐུལ་གནང་བྱས་ནས་འདི་ལ་ཡ་subscribe་བྱེད་ཡ་ལ་སོགས་པ་དེ་འདྲའི་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་ཡིན། དེ་ཉིད་ད་དེ་འདྲའི་གི་རོགས་པའི་ནང་ཁུལ་བར་ཡ་མ་དུས་སུ་སྐད་ཆ་བཤད་འདི་ལ་དེ་འདྲའི་གནད་དོན་མང་པོ་ཅིག་ཡ་མ་བཤད་འདི་ལ་ནི་ད་ཅིག་དེ་འདྲའི་ཅིག་མ་སྤྱི་ཚོགས་ཀྱི་དྲ་རྒྱ་འདི་གི་ཐོག་ནས་ཅིག་ཞུས་པ་ཡིན་ན་ཡང་མི་མང་པོ་ཅིག་ལ་ཡ་ཕན་ཐོགས་བྱུང་གི་ཡོད་པ་ཅིག་གི་རེ་བ་ཅིག་བྱས་ནས་ཨ་ནི་ཅིག་རོགས་པ་དེ་ཚོ་གིས་ནི་དེ་འདྲའི་ཅིག་ཞུ་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་དུས་སུ་མང་པོ་ཅིག་ཞུ་གི་འདུག་དེ་འདྲ་ཡིན་དུས་ད་ངས་འདི་གི་ཐོག་ལ་ཡ་ཅིག་ཞུ་ན་འདོད་བྱུང་། དེ་ཉིད་ད་ང་ཚོ་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ལོགས་ལ་ཡ་སླེབས་ཚར་བའི་རྗེས་ཁུལ་ལ་ཡ་ཨ་ནི་སོ་སོ་འཚོ་བའི་གི་དོན་དག་ལ་ཡ་ཨ་ནི་ལས་ཀ་བྱེད་དགོས་ཡ་འདི་ད་ང་ཚོ་རང་བཞིན་ཆགས་བསྡད་ཡོད་རེད། ཅིག་ལས་ཀ་མ་བྱས་པ་དུས་སུ་བསྡད་ས་མེད་པ་ཞིག་རེད། ཨ་ནི་ད་ལས་ཀ་ཅིག་བྱས་པའི་གི་ནང་ལོགས་ལ་ཡ་དེ་ནི་གལ་ཆེ་ཤོས་དེ་ད་ངས་ག་རེ་མཐོང་གི་འདུག་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནི་ད་ཕྱི་ལོགས་ཀྱི་མི་དེ་གའི་གི་མཉམ་དུ་ལ་ཡ་ལས་ཀ་བྱེད་ཡོང་དུས་སྤྱིར་བཏང་སྐད་ཀྱི་ཐོག་ནས་དཀའ་ངལ་ཡིན་པ་ཡིན་ན་འདྲ། དེ་ནི་ག་རེ་ཞུ་དགོས་རེད། མི་མང་པོ་ཅིག་གི་སོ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 ་འཚོ་བའི་གི་ཡུལ་སྲོལ་གོམས་གཤིས་མ་འདྲ་བ་མང་པོ་ཅིག་ཡོད་པ་དང་། དེ་འདྲའི་གི་ཐོག་ནས་ལས་སླ་པོ་དེ་འདྲའི་ཡོད་མ་རེད། དེ་འདྲའི་མེད་པ་ཡིན་པ་ཡིན་ན་ཡང་ཨ་ནི་ལས་ཀ་བྱེད་པའི་ཁོར་ཡུག་གི་ནང་ལོགས་ལ་ཅིག་འགྲོ་ཡོང་དུས་ཙམ་པ་ལ་གནས་སྟངས་མང་པོ་ཅིག་ལ་སོ་སོ་གིས་ལྟ་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གི་ཡོད། ཨ་ནི་གལ་ཆེ་ཤོས་འདི་ད་ང་ཚོ་ག་རེ་ཞུ་དགོས་རེད། སྤྱི་ཚོགས་གཞན་པའི་གི་ནང་ལོགས་དང་མི་རིགས་གཞན་པའི་གི་མཉམ་དུ་ལས་ཀ་བྱེད་ཡོང་དུས་ཙམ་པ་ལ་ཡ་གལ་ཆེ་ཤོས་འདི་ཨ་ནི་སོ་སོ་གིས་བྱེད་དགོས་ཡ་དེ། སོ་སོ་ལ་འགན་འཁྲི་ཡོད་རྒྱུ་གི་ལས་ཀ་ག་རེ་ཡིན་མིན་བྱེད་རོགས། འདི་ངས་འགོ་ཚུགས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་ཡོད། མི་མང་པོ་ཞིག་གིས་ད་ནོར་འཁྲུལ་ཆེ་ཤོས་ཟེར་ན་མི་འདུག་བྱེད་སྟངས་མང་པོ་ཞིག་ག་རེ་ནོར་གི་ཡོད་རེད་ཟེར་ཞུས་པ་ཡིན་ད་ཡིན་པ་ཡིན་ན། ད་ང་ཚོ་བོད་པའི་གི་གཤིས་ཀ་ཅིག་མང་པོ་ཅིག་གི་ཁྱེར་བྱས་ནས་ལས་ཀ་བྱེད་ཡོང་དུས་དེ་གི་ཐོག་ནས་སོ་སོ་སོ་ལ་དཀའ་ངལ་མང་པོ་ཞིག་ཅིག་འཕྲད་ཀྱི་འདུག་བ། དེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ང་ཚོ་བོད་པའི་གི་བསམ་བློ་བཏང་སྟངས་འདྲ་བོ་ཅིག་ཡིན་པ་ཡིན་ན། ད་མི་གཅིག་གིས་ཅིག་དེ་རིང་ལས་ཀ་ཅིག་བྱེད་མ་ཐུབ་པ་འདྲ་བོ་ཅིག་དང་། ད་སོ་སོ་ལ་དུས་ཚོད་ཏོག་ཙམ་ཡོད་པ་འདྲ་བོ་དེ་འདྲའི་ཅིག་གི་སྐད་འཛོག་ལ་ཡ། ཨ་ནི་སོ་སོ་སོ་གི་དུས་ཚོད་དེ་སོ་སོ་གི་དུས་སུ་ ཉར་མ་ཐུབ་པ་བྱས་ནས་མི་ལ་ཡང་ལམ་སང་རོགས་པ་བྱེད་ཀྱི་ད་ང་ཚོ་བོད་པ་ཅིག་མི་ལ་རོགས་པ་བྱས་དེ་འདྲའི་ཁོ་རང་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་དགའ་པོ་རེད་པ། དེ་འདྲ་ཡིན་དུས་ད་དེ་རིང་འདྲ་བོ་ཅིག་ལ་ཡང་རོགས་པ་བྱས། ཨ་ནི་ཡང་ཅིག་ད་དེ་འདྲའི་གི་གནད་དོན་མང་པོ་ཅིག་གི་ཐོག་ལ་ཡང་ལས་ཀ་རོགས་པ་མང་པོ་བྱས་འདྲ་བྱས་ཡོང་དུས་ཨ་ནི་ད་ཉི་མ་ཉི་མ་དེ་འདྲའི་འགྲོ་ཡོང་དུས་མི་གི་ཡ་ཨ་ནི་དེ་གི་ལས་ཀ་དེ་ཨ་ནི་ཁྱེད་རང་ག་ཞིག་ཡིན་པ་འདྲ་བོ་ཞིག་ཕ་བི་ཤ་རྒྱག་ཡ་བྱེད་པ། འོ་དེ་འདྲའི་ཐོག་ལ་ཡ་གཟབ་གཟབ་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་ཡོད། ད་ང་ཚོ་ལས་ཀ་བྱེད་ཡ་དེ་ད་ཉི་མ་གཅིག་གཉིས་ཤིག་དང་དེ་འདྲ་གཅིག་གཉིས་ཕྱིན་པ་ཡིན་ནའི་ཁོ་དེ་གས་བྱས་པ་ཡིན་མིན་ཁྱད་ཡོད་མ་རེད་པ། ད་དེ་འདྲའི་མེད་པ་བྱས་ལས་ཀ་ཞེ་པོ་ཅིག་བྱས་དེ་འདྲའི་བྱས་པ་ཡིན་ན་སོ་སོ་སོ་ལ་ཡ་འཕྲོད་བསྟེན་དང་གང་ཅིའི་ཐོག་ནས་དཀའ་ངལ་འཕྲད་དགོས་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་མི་ལ་རོགས་པ་བྱེད་ཡ་གི་ཐོག་ལ་ཡ་ཨ་ནི་སོ་སོ་སོ་ནན་ཏན་བྱེད་དགོས་ཡ་དེ་གནད་དོན་གལ་ཆེན་པོ་གཅིག་རེད་བསམ་གི་ཡོད། ད་གཉིས་པ་དེ་ལ་ཡ་ནི་ང་ཚོ་ཅིག་ལས་ཀ་བྱེད་པའི་གི་ནང་ལོགས་ལ་ཡ། ལས་ཀ་དེ་བས་ཧ་ཏག་པ་ཏག་ཞེ་པོ་ཅིག་བྱས་ན་དཔེ་དེ་ཁོ་རང་ག་རེ་ཞུ་དགོས་རེད། ད་འདི་ངས་མ་བྱས་མ་བྱས་ན་ཨ་ནི་འགྲིག་གི་མེད་པའི་བཟོ་འདྲ་བ་ཞིག་དེ་འདྲའི་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ད་ཅིག་ཟ་ཁང་ཡིན་པ་ཡིན་ནའི་འདྲ། ད་རྒས་གསོ་ཁང་ནང་ལོགས་ཡིན་པ་ཡིན་ན་དེ་འདྲའི་ལས་ཀ་བྱེད་མཁན་མང་པོ་ཡོད་རེད། ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ཀ་བྱེད་སའི་ཁོར་ཡུག་དེ་རྒས་གསོ་ཁང་ནང་ལོགས་ཆགས་བསྡད་ཡོད་དུས། ད་དེ་འདྲའི་གི་ལས་ཀ་ཐེག་པ་ཞེ་པོ་ཅིག་བྱས་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན་འདི་ལ་ཡ་ག་ལབ་དགོས་རེད། ལས་ཀ་གི་ཐོག་ནས་སོ་སོ་སོ་ལ་ད་ཅིག་ག་རེ་ལབ་དགོས་རེད། ད་དཀའ་ངལ་དེ་འདྲའི་མང་པོ་ཡོང་གི་འདུག་བ། ག་རེ་ཟེར་ན་མི་གཞན་པ་ཅིག་གིས་ལས་ཀ་སོ་སོ་བྱས་པ་ནང་བཞིན་ཞིག་བྱས་མ་སོང་བ་ཡིན་པ་ཡིན་ན། ཨ་ནི་དེ་ཚང་མ་དེ་སོ་སོ་གིས་དང་ལེན་བྱས་ནས་དུས་སུ་མང་བྱེད་དགོས་པ་དེ་ཡིན་པ་ཡིན་ན། སོ་སོ་གི་སེམས་པའི་གི་ནང་ལོགས་ལ་ཡ་ད་ངས་འདི་འདྲའི་མང་པོ་ཞིག་བྱེད་ཀྱི་འདུག་ཁོ་ཚོ་བྱེད་ཀྱི་མི་འདུག་ཟེར་ནས་ཨ་ནི་སོ་སོ་སོ་ལ་དེ་ད་དཀའ་ངལ་འདྲ་བོ་ཟེར་ན་མ་གི་དེ་ཚད་ལ་ཡ་ཨ་ནི་དཀའ་ངལ་འཕྲད་ཡ་གི་དུས་སུ་མང་པོ་ཞིག་འགོ་ཚུགས་ཀྱི་ཡོད་དུས། ད་ལས་ཀའི་གི་བྱེད་སའི་གི་ཁོར་ཡུག་ག་འདྲ་ཞིག་ཡིན་པ་ཡིན་ན་ལས་ལས་ཀ་དེ་ཧ་ཏག་པ་ཏག་བྱེད་དགོས་ཡ་དང་སོ་སོ་ལ་འགན་འཁྲི་ཡིན་རྒྱུ་དེ་སོ་སོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ལས་ཕར་བརྒལ་བྱས་ནས་དཔེ་ཚད་ལས་བརྒལ་བྱས་ནས་ང་དེ་ལས་ཀ་ཅིག་བྱས་པ་འདྲ་ཅིག་མང་བ་བྱས་པ་འདྲ་ཅིག་ཡིན་ན་རྒྱུན་ལྡན་གྱི་དཔེ་སོ་སོར་ལྟ་རྟོག་ཡག་པོ་ཅིག་ལྟ་སྟངས་ཡག་པོ་ཆགས་མི་ཡོད་བསམ་བསམ་འདྲ་བོ་བྱས་དང་ཨ་ནི་ཅིག་དེ་འདྲའི་མང་པོ་ཅིག་གི་རྒྱབ་ལྗོངས་བསམ་བློ་མང་པོ་བཏང་བྱས་དུས་བྱས་པ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་ཡ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་ན་དེ་སྒང་ལ་ཡ་གཟབ་གཟབ་བྱེད་དགོས་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་ད་གཉིས་པ་དེ་ལ་ཡ་དཀའ་ངལ་ཆེ་ཤོས་ཅིག་ལ་ཡ་ད་ཅིག་ཡོ་རོབ་ནང་ལོགས་ལ་མང་ཆེ་བ་ཞིག་ལ་དུས་སུ་དཀའ་ངལ་འདུག་བ། བོད་པ་མང་པོ་ཅིག་མཉམ་དུ་ཡོད་ས་གི་ལས་ཀ་བྱེད་ས་གཅིག་གི་ནང་ལོགས་ལ་དངོས་གནས་བྱས་པ་ཡིན་པ་ཡིན་ན་ད་ཅིག་བོད་པ་མང་པོ་ཅིག་མཉམ་དུ་ལས་ཀ་བྱས་པ་ཡིན་ན་སོ་སོ་སྐད་དང་རིག་གཞུང་དང་ཅིག་གང་ཅིའི་ཐོག་ནས་ཅིག་གཅིག་ལ་ཕར་རོགས་པ་བྱེད་ཡ་དང་འདི་ཚོ་ཡག་པོ་ཡོད་རེད་པ། ཡིན་པ་ཡིན་ནའི་ལས་ཅིག་མི་མང་པོ་ཅིག་ཟེར་ན་མི་འདུག་ཁ་ཤས་ཅིག་གིས་ད་ཅིག་ཅིག་དེ་གི་ནང་ལོགས་ནས་ཅིག་དེ་ལས་ཀ་ཞེ་པོ་ཅིག་འགོ་ཚུགས་ཀྱི་ཡོད་པ་དང་ཅིག་སྐད་དེ་འདྲ་ཞེ་པོ་ཅིག་འགོ་ཚུགས་ཀྱི་ཡོད་པ་དང་ཅིག་མང་པོ་ཅིག་གིས་ཡོད་མདོག་མདོག་བསྟན་བྱས་ནས་ཨ་ནི་སོ་སོ་ལ་དམིགས་བསལ་ཞེ་པོ་ཡོད་མདོག་བྱས་ནས་སོ་སོ་གི་ནུས་པ་དེ་རྦད་དེ་ཁོ་རང་ཡོད་ཚད་མེད་ཚད་གང་ཟག་སྤོས་བྱས་ནས་ཨ་ནི་ཞིག་གཞན་པ་ལས་ཕར་བརྒལ་བྱས་ནས་ཞེ་པོ་ཅིག་བྱེད་དགོས་བསམ་ནས་བསམ་བློ་དུས་སུ་འཁྱེར་བྱས་ནས་ཨ་ནི་ཅིག་བོད་པའི་གི་ལས་ཀ་མང་པོ་མཉམ་དུ་བྱེད་རྒྱུ་གི་ནང་ལོགས་དུས་སུ་མང་པོ་ཞིག་དེ་འདྲས་བྱེད་ཀྱི་འདུག་བ། ད་ཁྱེད་རང་ངོས་ནས་བྱས་ན་ད་ང་ཚོ་སུ་ཡིན་པ་ཡིན་ནའི་ཁོ་རང་ལས་ཀ་བྱེད་སའི་གང་སྡེ་ཚན་འདིའི་གི་ནང་ལོགས་ནས་ལས་མི་ཅིག་རེད་མ་གཏོགས་ཨ་ནི་སོ་སོ་ལས་ཀ་ག་འདྲས་བྱས་པ་ཡིན་པ་ཡིན་ན་ལ་ཁོ་ལས་ཀ་འདི་གི་སྦྱིན་བདག་སོ་སོ་མེད་པ་དེ་སོ་སོ་འགོ་ཚུགས་དགོས་ཡ་དང་ངོ་ཤེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མི་ཁ་ཤས་ཅིག་གིས་ཅིག་སྦྱིན་བདག་དང་དེ་ཚོ་གི་གདོང་པ་ལྟ་བྱས་ནས་ཨ་ནི་ཅིག་གཞན་པས་ཅིག་བྱེད་ཀྱི་མེད་འདོད་འདོད་ཚང་མ་ངས་བྱེད་ཀྱི་ཡིན་འདོད་བྱས་ནས་དམིགས་བསལ་སོ་སོ་ལ་ཞེ་པོ་ཅིག་རྩལ་འདྲ་བོ་ཅིག་བསྟན་ཡ་ཡིན་འདོད་འདོད་བྱས་ནས་དུས་སུ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་བ། ད་དེ་འདྲའི་ཅིག་མི་ཅིག་བྱས་པ་ཡིན་པ་ཡིན་ན་མི་གཞན་པས་ཅིག་གིས་དེ་འདྲའི་མ་བྱེད་རང་བྱེད་འཁེལ་གྱི་རེད་བ་ཡ། དེ་འདྲའི་ཨ་ནི་མང་པོ་ཞེ་པོ་ཅིག་བྱས་དེ་རིང་བྱས་སང་ཉིན་བྱས་ལོ་རྟག་པར་ལས་ཀ་བྱེད་དགོས་ཀྱི་རེད། ཨ་ནི་ཉི་མ་ཁ་ཤས་བྱས་ནས་བཞག་ན་འགྲོ་གི་མེད་ཡིན་ཙམ་པ་སོ་སོ་གི་དེ་གི་ག་རེ་ཞུ་དགོས་རེད། ནོར་འཁྲུལ་དེ་སོ་སོ་གིས་འགོ་བཙུགས་པ་ཡིན་དུས། དེ་འདྲས་ཅིག་བྱས་པ་འདྲ་ཅིག་ཡིན་པ་དེའི་ཐོག་ལ་ཡ་ཨ་ནི་ཅིག་ནང་ཁུལ་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་དེ་འདྲས་ཡིན་དུས་ང་ཚོ་བོད་པ་བོད་པ་ཕར་ཚུར་ནང་ཁུལ་ལ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་དེ་ཡང་དམིགས་བསལ་གྱི་ཞེ་པོ་ཅིག་སོ་སོ་ལ་རྩལ་ཡིན་མདོག་བསྟན་བྱས་ནས་ཞེ་པོ་ཅིག་ཕ་གི་ད་ཅིག་ཀྲོབ་དེ་འདྲ་བྱེད་དགོས་ཡ་གི་ངས་ངེས་པ་ཡོད་རེད་བསམ་གྱི་མི་འདུག་དེ་འདྲ་ཡིན་པ་ཡིན་ན་སོ་སོ་སོ་གི་ལས་ཀ་བྱེད་སའི་ཁོར་ཡུག་ལ་སོ་སོ་ལ་དཀའ་ངལ་འཕྲད་ཡ་དང་ཨ་ནི་ཅིག་སོ་སོ་གི་འཕྲོད་བསྟེན་དང་འདི་ཚོ་དཀའ་ངལ་འཕྲད། དེ་ལྟ་ང་ཚོ་ཅིག་ལས་ཀ་བྱེད་སའི་ཁོར་ཡུག་དུས་སུ་དོ་སྣང་བྱེད་དུས་ཙམ་པ་ལ་ཕྱི་རྒྱལ་གྱི་མི་དེ་ཚོ་ག་རེ་ག་འདྲས་བྱེད་ཀྱི་འདུག་ཟེར་ཞུས་པ་ཡིན་ན། ཨ་ནི་གལ་ཆེ་ཤོས་དེ་སོ་སོ་གི་འཕྲོད་བསྟེན་དེ་སོ་སོ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་དང་པོ་དེ་སོ་སོ་གི་གཟུགས་པོའི་གི་འཕྲོད་བསྟེན་དེ་གལ་ཆེན་པོ་བརྩི་གི་ཡོད་ར། ད་ང་ཚོ་བོད་པ་ཡིན་པས་ན་ཅིག་བོད་པ་མང་པོ་ཅིག་མཉམ་དུ་ལས་ཀ་བྱེད་ཅིག་བྱེད་གི་ལས་སླ་ཞིག་ངས་བྱེད་གི་ཡིན་མདོག་མདོག་བྱེད་དུས་སུ་བསྟན་དེ་མཐའ་མ་དེ་ལ་ཡ་སོ་སོ་སོ་ནད་པ་ཆགས་ཡ་དང་སོ་སོ་སོ་གི་ཨ་ནི་གཟུགས་པོའི་གི་འཕྲོད་བསྟེན་གྱི་ཐོག་ལ་དཀའ་ངལ་ཏོག་ཙམ་འཕྲད་པ་ཡིན་པ་ཡིན་ན། ད་སྐབས་དེ་དུས་ལ་མི་དེ་ཚོ་ག་རེ་ལབ་གི་ཡོད་རེད་ཟེར་ཞུ་བ་ཡིན་ན། ཨོ་སྙིང་རྗེ་ཁོ་ལས་ཀ་དཔེ་མང་པོ་བྱེད་དགོས་རེད། དཔེ་ལས་ཀ་ཡག་པོ་བྱེད་དགོས་རེད། སྙིང་རྗེ་འདི་བྱས་ནས་ཁོ་ནད་པ་ཆགས་རེད་ཟེར་ནས་དཀོན་མཆོག་ཁྱོན་ནས་ཟེར་གི་མ་རེད་དེ་ལུང་པ་ལ། ད་འདི་རྣམ་པ་ཚང་མས་ཞུ་དགོས་རེད། སོ་སོ་གི་ནོར་འཁྲུལ་སོ་སོ་ནོར་འཁྲུལ་བྱེད་རྒྱུ་རེད། སོ་སོ་ནད་པ་ཆགས་རྒྱུ་དེ་ཨ་ཁ་སྙིང་རྗེ། སྦྱིན་བདག་གཅིག་གིས་ཁྱེད་རང་ནད་པ་ཆགས་རྒྱུ་དེ་ལ་ལྟ་རྟོག་ག་ཚོད་བྱེད་ཀྱི། ད་ཁོ་རང་ཁྲིམས་ཀྱི་ནང་ལོགས་ལ་ཡ་ཅིག་ལས་ཀ་བྱས་པ་ལས་མི་ཅིག་ད་ན་ཚ་གི་རྐྱེན་པས་ཅིག་འཕྲོད་བསྟེན་ལ་དཀའ་ངལ་འཕྲད་པ་ཡིན་ན་འདི་ཁོ་རང་འགྲོ་སྟངས་ག་འདྲས་བྱས་ན་འགྲོ་སྟངས་ད་ག་རང་རེད་མ་གཏོགས་དེ་ལས་ཕར་བརྒལ་བྱས་ན་ཁྱེད་རང་ལས་ཀ་མང་ཞེ་པོ་བྱེད་ཀྱི་ཡོད་ཙང་ཁྱེད་རང་དུས་ལྟ་རྟོག་མང་བ་བྱེད་མཁན་དེ་དཔེ་མི་སྲིད་གལ་པོ་རེད། ལྷག་པར་དུ་ལས་རོགས་ཀྱི་ནང་ལོགས་ལ་ཡང་མཉམ་དུ་འདྲ་བོ་ཆ་བཞག་པ་ཡིན་ན། ད་སྙིང་རྗེ་ཁོ་ལས་ཀ་དཔེ་མང་པོ་བྱེད་དགོས་རེད། ཁོ་དུས་ན་ཚ་དུས་འཕྲོད་བསྟེན་ལ་དཀའ་ངལ་འཕྲད་རེད། སྙིང་རྗེ་བྱེད་མཁན་དཀོན་མཆོག་སོགས་གང་ཅི་ཡོད་མ་རེད། དེ་འདྲའི་མེད་དེ། ཁོར་ཡུག་ག་འདྲ་ཞིག་ནང་ལོགས་ལས་ཀ་བྱས་པ་ཡིན་ན་ཡང་ཕྱི་ལོགས་ཀྱི་མི་དེ་ཚོ་ག་འདྲས་བྱེད་ཀྱི་འདུག་སོ་སོ་སོ་ལ་འགན་འཁྲི་ཡིན་རྒྱུ་དེ་སོ་སོ་གི་ལས་ཀ་ག་འདྲས་བྱེད་དགོས། འགན་འཁྲི་མེད་རྒྱུ་དེ་སོ་སོ་གི་དཔེ་དེ་ཁོ་རེ་སྤོབས་བསྟན་བྱས་ནས་དེ་ནང་ཞེ་པོ་ཅིག་ཡིན་དུ་བསྟན་བྱས་ནས་དུས་ཚོད་བྱེད་དགོས་དེ་རྩ་བ་ཉིད་ནས་ཡོད་རེད་བསམ་གི་མི་འདུག་དེ་འདྲ་ཡིན་ཙང་པ་ལས་ཀ་བྱེད་སའི་ཁོར་ཡུག་ག་འདྲས་ཤིག་ཡིན་པ་ཡིན་ན་ལ་ལས་ཀ་རིམ་པ་བྱེད་ཡ་དང་ཏག་ཏག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ལས་ཀ་བྱེད་སའི་གི་ཁོར་ཡུག་གི་ནང་ལོགས་ལ་ཡིན་ན་ད་ང་ཚོ་བོད་པའི་གི་གཤིས་ཀ་ཅིག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཞུ་བ་ཡིན་པ་ཡིན་ན། ཅིག་ཏོག་ཙམ་ལྷོད་ལྷོད་བསྡད་ཡ་དང་ཅིག་ཏོག་ཙམ་མཉམ་ཞུགས་བྱས་ནས་བསྡད་ཡ་དེ་ང་ཚོ་བོད་པ་ལ་དེ་གཤིས་ཀ་དཔེ་མི་སྲིད་མང་པོ་འདུག་སྤྱིར་བཏང་ནས་ཅིག་ང་ཚོ་བོད་པའི་གི་གཤིས་ཀ་ནང་ལོགས་ལ་མི་བཟང་པོ་བྱེད་ཡ་དང་ཨ་ནི་ཅིག་གཉིད་ཁུག་མེད་པའི་གི་ལས་ཀ་ཚད་ལྡན་བྱེད་ཡ་དང་ད་འདི་ཚོ་ཧང་སང་ཡང་གལ་ཆེན་པོ་རེད། ཅིག་ལས་ཀ་བྱེད་སའི་ཁོར་ཡུག་གི་ནང་ལོགས་ལ་ཡ་ཅིག་སྤྱི་ཚོགས་སྤྱི་ཚོགས་ཀྱི་ཅིག་ལས་མི་གི་མཉམ་དུ་ལ་ཡ་ཅིག་དཀའ་ངལ་དེ་བོད་པ་ལ་ཉུང་བ་འདྲ་ཅིག་ཡོད་རེད། ག་རེ་ཟེར་ཞུ་བ་ཡིན་ན་ཨ་ནི་བོད་པའི་གི་ཅིག་གཤིས་ཀ་དང་བོད་པའི་གི་ཅིག་ག་རེ་རྣམ་པ་ཅིག་ཡོད་རེད་པ། ད་ང་ཚོ་སོ་སོ་བོད་པའི་གི་ཅིག་ཡུལ་སྲོལ་གོམས་གཤིས་དེ་ལ་མི་མང་པོ་དགའ་བོ་བྱེད་ཀྱི་འདུག་བ། ག་རེ་ཟེར་ཞུ་བ་ཡིན་ན་ང་ཚོ་བོད་པ་དེ་ཅིག་དགའ་ན་ཞེ་པོ་ཅིག་དགའ་ཆོག་ཅིག་ནང་ལ་བཅུག་མཁན་དང་སྡུག་ན་ཞེ་པོ་སྡུག་ནས་མི་ཞིག་བཏང་མཁན་དང་དེ་འདྲའི་གི་མི་མ་རེད་པ། དེ་མིན་དུས་ཙམ་པ་ལ་ད་ཕྱི་རྒྱལ་གྱི་མི་མང་ཆེ་བ་ཅིག་ལ་ཅིག་སྐྱིད་པོ་ཅིག་བྱུང་ན་དཔེ་དེ་མཐའ་བ་དང་དཔེ་དེ་ཁོ་རང་ནང་ལ་སྐྱབས་ཞེ་པོ་ཅིག་བྱེད་ཀྱི་འདུག་བ། ད་གནད་དོན་ཆུང་ཆུང་ཅིག་གི་ཐོག་ནས་དཀའ་ངལ་ཅིག་འཕྲད་པ་ཡིན་པ་ཡིན་ན་ཁོ་ཚོ་དེ་ཕྱིན་འཁྱོག་གི་མི་འདུག་བ། དེ་མིན་དུས་ལ་ཡ་བོད་པའི་གི་གཤིས་ཀ་ལ་སྤྱི་ཡོངས་ནས་ཐོག་ནས་དགའ་བོ་བྱེད་མཁན་དཔེ་མི་སྲིད་ཀྱི་ལས་ཀ་བྱེད་སའི་ཁོར་ཡུག་ནང་ལོགས་དུས་སུ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་ཁོར་ཡུག་དེ་འདྲའི་ཅིག་ནང་ལས་ཀ་བྱེད་དུས། ཨ་ནི་མི་གཅིག་གིས་བསྟོད་བསྔགས་དང་དུ་བྱས་ཏེ་ང་ད་ང་སོ་སོ་ཞེ་པོ་ཅིག་ཡིན་ས་རེད་བསམ་ནས་ལས་ཀ་དཔེ་ཙི་ཀྱང་འཐད་པ་ཞེ་པོ་བྱས་དེ་མ་བྱས་ནས་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལས་ཀའི་ཅིག་གི་ནང་ལོགས་ལ་འགྲོ་ཡི་དུས་ཙམ་པ་ལ་ཅིག་སྐད་སྤུས་དག་ཞེ་པོ་ཤེས་མཁན་ཡིན་པ་ཡིན་ན་སྐད་དཀའ་ངལ་མེད་རྒྱུ་ཡིན་པ་ཡིན་ན་སྐད་དཀའ་ངལ་ཡོད་རྒྱུ་ཡིན་པ་ཡིན་ན་ལ་སོ་སོ་གི་སོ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 ་ལ་ཡ་ཡིད་ཆེས་དང་སོ་སོ་སོ་གི་སྤོབས་པ་དེ་འཁྱེར་བྱས་ནས་ཨ་ནི་ཅིག་སྐད་ཆ་ཅིག་ཡིན་ན་ལ་ཅིག་སྐད་གསང་མཐོན་པོའི་སྒང་ནས་བཤད་དགོས་ཡ་དང་། ཅིག་ལས་ཀ་ཅིག་འགོ་མ་ཚུགས་པ་ཡིན་ན་ལ་དེ་ག་རེ་རེད་ཟེར་ནས་སྐད་གསང་མཐོན་པོའི་སྒང་ནས་སྐད་ཆ་བཤད་ཡ་གལ་ཆེན་པོ་རེད་འདུག་ད་ང་ཚོ་བོད་པའི་གཤིས་ཀ་འཁྱེར་བྱས་ནས་སྐད་ཆུང་ཆུང་འདྲ་བོ་ཅིག་བྱས་ནས་ཨ་ནི་དུས་སྐད་ཆ་བཤད་པ་ཡིན་ན་ཕར་ཕྱོགས་དེ་ག་རེ་ཟེར་ནས་འདི་སྐད་ཆ་དྲིས་གི་འདུག་བ། དེ་འདྲས་བྱེད་དུས་ཡང་ཅིག་སོ་སོ་སྤོབས་ཞུ་ཡ་དང་དེ་འདྲས་མང་པོ་ཞིག་ཡོང་གི་འདུག་བ། དེ་འདྲས་མེད་པ་བྱས་ཨ་ནི་ཞིག་དཔེ་དེ་ཁོ་རང་དངོས་གནས་སོ་སོ་སྤོབས་པ་དང་ལྡན་པའི་སྒང་ནས་མི་ཚང་མ་འདྲ་མཉམ་རེད། ཅིག་སོ་སོ་ཡང་ཅིག་མི་མཉམ་དུ་ལས་ཀ་བྱེད་ཀྱི་ཡོད། ཨ་འདྲས་ཀྱི་སྤོབས་པ་འཁྱེར་བྱས་ནས་སྐད་གསང་མཐོན་པོའི་སྒང་ནས་སྐད་ཆ་བཤད་དགོས་ཡ་དང་། ཨ་ནི་ཅིག་ཡང་ལས་ཀ་བྱེད་སའི་ཁོར་ཡུག་ནང་ལོགས་ལ་ཡ་ཅིག་མི་མཉམ་ཞུགས་ཁ་ཤས་ཅིག་མི་འདྲ་མི་འདྲ་མང་པོ་ཡོད་དུས་ཨ་ནི་ལས་ཀ་བྱེད་སའི་ཁོར་ཡུག་ནང་ལ་དུས་སུ་མཉམ་ཞུགས་བྱས་ནས་འགྲོ་བསྡད་པ་ཡོད་པ་ཡིན་ན། མི་གཅིག་གིས་རྟག་པར་འདི་ལ་ཡ། ཨ་ནི་མི་མང་པོ་ཕྱི་རྒྱལ་གྱི་མི་མང་པོ་ཅིག་ལ་ད་སི་ཊེ་རེ་སི་ན་ཅིག་དཔེ་དེར་ཞེ་པོ་འདུག་བ། ཁོ་རང་ཚོ་ལ་དེ་དེའི་གི་བརྟེན་ས་དེ་ཁོ་ཚོ་ལ་གོ་སྐབས་མ་རག་པ་བྱས་ནས་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ། ད་དེ་སོ་སོ་གི་གནས་བབ་མཐོ་བ་ལ་དེ་གི་ཁོ་ཚོ་སོ་སོ་གི་ད་བོད་ཀྱི་ལས་ཀ་བྱེད་སའི་གི་དཀའ་ངལ་དང་ཅིག་ཆ་འཇོག་དེ་མི་ལ་ཡ་བསྟན་ཐུབ་ཀྱི་མེད་དེ། ད་དེ་འདྲའི་གི་འོག་གི་མི་དེ་འདྲས་ཅིག་བོད་པ་ཡིན་ན་ཉམ་ཆུང་དེ་འདྲས་ལ་གོ་སྐབས་ཅིག་བྱས་ནས་ཁོ་ཚོ་བློས་བསྟན་དགོས་འདུག་བ། དེ་འདྲའི་སྐྱོན་འཛུགས་ལ་ཡ། སོ་སོ་གི་ཕར་ལབ་ཐུབ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་དེ་འཁྲུག་པ་རྒྱག་ནས་རྦད་དེ་ཁོ་རང་སྤྱི་ཐོག་ཏུ་དབྱུག་པ་འཁྱེར་དགོས་ཡ་དེ་ད་གལ་ཆེན་པོ་མ་རེད། དེ་ཡིན་པ་ཡིན་ནའི་ལས། རྩ་ལ་རྩིས་ཁྲིད་བྱས་ནས་ག་རེ་འགྲིག་མ་སོང་། ངས་ག་རེ་ནོར་འཁྲུལ་བྱས་སོང་། དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་བ། དེ་འདྲས་བྱས་པ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་ཕྱི་ལོགས་ཀྱི་མི་དེ་ཚོ་གིས་ཚུར་ལ་ཡ་མཐོ་བཞག་གི་འདུག་བ། ལས་ཀ་བྱེད་སའི་ཁོར་ཡུག་གི་ནང་ལོགས་ལ་ཡ་ལས་ཀ་ཡག་པོ་བྱེད་ཡ་དང་། ཨ་ནི་སོ་སོ་གི་འགན་འཁྲི་མེད་འཇོག་གི་ལས་ཀ་ཅིག་དང་མི་གཞན་པས་གི་འདུག་སེ་བྱས་ལབ་ན་དེ་ཅིག་གླེང་དགོས་ཡ་ཞིག་ན་གླེང་བ་དང་གླེང་མི་དགོས་ཡ་ཞིག་ན་མ་གླེང་ཡ་དང་། ལྷག་པར་དུ་ཅིག་ཨ་ནི་ལས་ཀ་བྱེད་སའི་གི་ནང་ལོགས་ནས་ད་འགོ་ཁྲིད་དེ་འདྲས་ཀྱིས་ཅིག་ཁྱེད་རང་ལ་ཡ་འདུག་སེ་དེ་རེད་མི་འདང་གི་མི་འདུག་ལས་ཀ་བྱེད་ཐུབ་ཀྱི་འདུག་ལབ་སྐད་ཆ་དྲིས་པ་འདྲ་ཞིག་ཡིན་པ་ཡིན་ན་ཁྱེད་བྱེད་ཐུབ་ཀྱི་མི་འདུག་ན་བྱེད་ཐུབ་ཀྱི་མི་འདུག་ཟེར་ཡ་བྱེད་རོགས། ཁ་ཐུག་ཌའི་རེཀ་ལབ་ཡ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ང་ཚོ་བོད་པ་ཡིན་ན་ཨ་འདྲས་ཅིག་ལབ་ཡོང་དུས་ཨ་ནི་མགོ་ལ་ཤུགས་འདྲ་ཅིག་ཨ་འདྲས་འདྲ་བོ་ཅིག་བྱས། ད་ང་དེ་ཁོ་དུས་ཚོད་གཞན་པའི་ཞིག་ཏུ་བཟོ་བྱ་ཡས་ད་ཡིན་ནའི་ལས་ཁོ་ལབ་ཡ་ཤོག་སོ་སོ་གི་དེ་ཅིག་བོད་སྐད་ལས་ཀ་གལ་ཆེན་པོ་དེ་གཡུག་བྱས་ནས་ལས་ཡ་ཤོག་ར་དེ་ཁྱོན་ནས་བྱེད་ཡ་མི་འདུག་བ། དགོངས་དག་ང་ཡོང་ཐུབ་ཀྱི་མི་འདུག་ང་རང་ལ་དུས་སུ་དུས་ང་རང་གི་འཆར་གཞི་དུས་སྒྲིག་ཚར་ཡིན་དེ་ཡོང་ཐུབ་ཀྱི་མི་འདུག་ཟེར་ནས་ཞུས་པ་འདྲ་ཞིག་ཡིན་པས། ཁྱེད་ཁྱོན་ནས་ནོར་འཁྲུལ་ཁྱོན་ནས་མེད་རེད་པ། དེ་འདྲའི་ལབ་ཐུབ་ཀྱི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ད་ང་ཚོ་བོད་པ་མང་པོ་ཞིག་ངས་དུས་སུ་མཐོང་གི་འདུག་ང་ཚོ་བོད་པའི་ནང་ཁུལ་ལ་ཡ་ཅིག་ཆབ་སྲིད་ཅིག་མགོ་རྙོག་པོ་དང་ཅིག་དེ་འདྲའི་སྒང་ལ་ཅིག་ཐུག་དུས་དཔེ་ཅིག་ཡི་གེ་བྲིས་ཡ་དང་ཅིག་དཔེ་དེ་ཁོ་ར་ཁྱི་དང་ཁྱེད་ང་སྣ་དང་ཅིག་ཞེ་པོ་བཙལ་ཐུབ་ཀྱི་འདུག་བ། ད་ཕྱི་ལོགས་ཀྱི་མི་གཅིག་གི་མཉམ་དུ་ལ་ཡ་ཨ་ནི་ང་ཚོ་ནང་ཁུལ་ལ་ཡ་དུས་ངར་མ་དེ་བསྟན་ཐུབ་ཀྱི་མི་འདུག་བ། མང་པོ་ཞིག་བསྟན་ཐུབ་ཀྱི་མི་འདུག་བ། དེ་ང་དངོས་གནས་དྲང་གནས་ཡང་ཞེ་པོ་ཅིག་འཚེར་གྱི་འདུག་ཨ་ནི་སོ་སོ་ལ་མི་གཅིག་གིས་ལས་ཀ་བྱེད་ས་ལ་སོ་སོ་གི་ནོར་འཁྲུལ་མེད་འགྱོ་ཅིག་ནོར་འཁྲུལ་གཡུག་ཡ་དང་། ཨ་ནི་ཅིག་སོ་སོ་ལ་མ་རན་འགྱོ་ཅིག་མི་གིས་ལབ་ཡ་དང་། ཨ་ནི་མི་གཅིག་གིས་སོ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 ར་ཕར་ཕྱོགས་དེ་གི་ཅིག་དཀའ་ངལ་དང་དེ་ཚོ་ལས་ཀ་བྱེད་ས་དཀའ་ངལ་དེ་མི་བློ་གཏད་ཡ་དང་། འདི་ཚོ་འཁྱེར་ཡ་དེ་བོད་པར་ཞེ་དྲག་དཀའ་ངལ་མི་འདུག་ཡང་ནང་ཁུལ་ལ་དུས་དེ་འཁྱེར་ཐུབ་མི་འདུག་འདི་དངོས་གནས་དྲང་གནས་ཕྱི་དང་ནང་གི་དབྱེ་བ་དེ་ཕྱེ་དགོས་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་སོ་སོ་སྐད་ཡག་པོ་ཤེས་ཀྱི་ཡོད་ནའི་འདྲ་སྐད་ཡག་པོ་ཤེས་ཀྱི་མེད་པ་ཡིན་ན་སྤོབས་པ་སྐྱེ་སྐྱེ་བྱས་བྱས་ནས་ཨ་ནི་ཅིག་སྐད་ཆ་དྲི་དགོས་ཡ་དང་སོ་སོར་ནོར་འཁྲུལ་མེད་འགྱོ་ཡིན་ན་ཨ་ནི་དུས་ལབ་ཐུབ་དགོས་ཡ་དང་འདི་ཚོ་ང་དཔེ་མི་སྲིད་དུས་གལ་ཆེན་པོ་མཐོང་གི་འདུག་ད་དེ་འདྲའི་བྱས་པ་ཡིན་པ་ཡིན་ན་སོ་སོ་གི་ལས་ཀ་བྱེད་སའི་ཁོར་ཡུག་གི་ནང་ལོགས་ལ་ཡ་དུས་ཨ་ནི་སོ་སོ་ལ་ཅིག་ལས་ཀ་བྱེད་ཡ་གི་གོ་བྱས་པ་དེ་ལ་ངོ་སོ་ཡིན་འགྱོ། སོ་སོ་ལ་ཡིན་ནའི་དཀའ་ངལ་མེད་འགྱོ། དེ་ངས་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ང་ཚོ་བོད་པ་མང་པོ་ཅིག་གི་ཅིག་བོད་པ་མཉམ་དུ་ལས་ཀ་བྱེད་ས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཅིག་སོ་སོ་མགོ་ཚོས་འགྱོ་དེ་བོད་པ་ཅིག་གི་མགོ་ཚོས་གི་མི་འདུག་ཡག་པོ་བྱས་ནས་བསྟན་ཡ་དང་། ཨ་ནི་ཅིག་ཕ་གི་ལ་ཡ་ལས་ཀ་བྱེད་སའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཁེ་བཟང་དང་ཅིག་ཐོབ་ཐང་དེ་ཚོ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་མི་གསར་པ་འདྲ་བོ་ལ་འདི་ཚོ་ལ་ཡག་པོ་འགྲེལ་བཤད་རྒྱག་ཡ་དང་། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་མ་གཏོགས་ཨ་ནི་བོད་པ་ལས་ཀ་བྱེད་ས་མང་པོ་ཅིག་གི་ནང་ལོགས་ནས་སོ་སོ་སོ་ཧེ་རོ་བསྟན་བྱས་ནས་ཨ་ནི་དུས་བྱས་པ་འདྲ་ཞིག་ཡིན་པ་ཡིན་ན་ཕར་ཕྱོགས་འདི་ཡང་ཨ་ནི་ཅིག་ལས་ཀ་བྱེད་དགོས་རེད། ཨ་ནི་ཅིག་ཁྱེད་རང་ཅིག་ལས་ཀ་འགྱོ་ལུགས་དང་ཁྱེད་རང་ལས་ཀ་གི་ཅིག་བྱེད་སྟངས་དང་མང་པོ་ཅིག་ཁོ་གི་འདི་ཡོང་གི་འདུག་ལྟ་གི་རེད་བ། ད་དེ་རེས་ཅིག་གི་ད་སང་ཉིན་ཅིག་ད་འདྲ་བྱས་ནས་ཨ་ནི་ཕ་རོལ་ཕྱིན་ནས་སྦྱིན་བདག་ཕྱུག་པོ་བྱེད་ཡ་བྱེད་བ། སྦྱིན་བདག་ཕྱུག་པོ་བྱས་སོ་སོ་གི་ཟླ་བ་གི་གླ་ཆ་དེ་རང་འཇགས་བསྡད་བསྡད་ཡ་བྱེད་བ། དེ་ང་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་འདི་ཚོ་གི་ཐོག་ལ་ཡ་ཅིག་བོད་པ་ཚང་མ་གྲོས་བསྡུར་བྱས་ནས་ང་ཚོ་དུས་བྱེད་དགོས་ཟེར་ཞུ་དགོས་ཀྱི་ཡོད་མ་རེད། དེ་ཡིན་ནའི་མི་རེ་ངོ་རེ་བསམ་བློ་བཏང་བྱས་ནས་སོ་སོ་གི་ཉི་མ་གཅིག་ལས་ཀ་འགན་འཁྲི་ཡིན་རྒྱུ་ག་རེ་རེད་ཤག་དེ་སོ་སོ་སོ་བྱས། ལྷག་པར་དུ་ཨ་ནི་དེ་གི་ནང་ཁོར་ཡུག་གི་ནང་ལོགས་ལ་མི་དེ་ཚོ་ལས་ཀ་ག་འདྲ་བྱེད་ཀྱི་འདུག་སོ་སོ་གི་གཟུགས་པོ་གི་ནུས་པ་བྱེད་ར་བ། དེ་ཕར་ཕྱོགས་ཀྱི་ཆེད་དུ་ལས་ཀྱི་མི་ཅིག་བཏང་མ་དགོས་ཡ་ཞུ། འདི་ཕ་སོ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 ་གི་ནུས་པ་སོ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 ་ཉར་ཐུབ་ཡ་དགོས་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་ཡང་ལས་ཀ་བྱེད་སའི་གི་ཁོར་ཡུག་གི་ནང་ལོགས་ལ་ཡ་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་གིས་ལས་ཀ་བྱེད་དུས་སུ་རག་ཚར་བའི་གི་ལྗིད་ཁོག་ལ་ཡ་ལས་ཀ་བྱེད་སའི་ཁོར་ཡུག་དེ་སོ་སོ་ལ་རན་གི་མེད་པ་དང་། ཨ་ནི་ཅིག་ལས་ཀ་གི་བྱེད་སའི་ཁོར་ཡུག་དེ་ནང་ལོགས་ལ་སོ་སོར་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་པ། ད་ལས་ཀ་བྱེད་སའི་ཁོར་ཡུག་གི་ནང་ལོགས་ལ་ཡ་ལས་མི་འདྲ་མ་འདྲ་ཡོད་རེད་ལ། འགོ་གི་འགོ་ཁྲིད་ཡིན་པའི་ནི་ལ་མིར་བསམ་ཤེས་བྱེད་ཐུབ་མཁན་དང་ཅིག་དེ་འདྲའི་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་འདི་འདྲའི་གི་ཁོར་ཡུག་ཅིག་གི་ནང་ལ་སོ་སོ་ཚད་བྱས་ནས་སོ་སོར་རན་གི་མེད་པ་དང་། སོ་སོ་གི་ག་ཚོད་ལས་ཀ་ཡག་པོ་བྱས་པ་ཡིན་ནའི་དེ་ལ་ཡ་བསམ་ཤེས་མེད་འཇོག་དང་། སོ་སོ་གི་ལས་ཀ་ཡག་པོ་བྱེད་འཇོག་གི་ཅིག་བྱེད་ཡ་བྱེད་རོགས། དེ་གི་བྱེད་འཇོག་དེ་ཕར་ཕྱོགས་དེ་གི་ག་རེ་ཞུ་དགོས་རེད། བེད་སྤྱོད་བཏང་མཁན་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་འདྲའི་གི་ཁོར་ཡུག་ཅིག་ནང་ལོགས་ལ་ཁྱེད་ལ་རན་གི་མི་འདུག་ན། ཨ་ནི་ལམ་སང་ ལས་ཀ་དེ་ཁྱེད་རང་གིས་འཚོལ་ཐུབ་ཀྱི་ཡོད་ན་ལས་ཀ་དེ་བྱ་ཐུབ་ཀྱི་ཡོད་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་གིས་ལས་ཀ་ཅིག་འཚོལ། ལས་ཀ་བྱེད་སའི་ཁོར་ཡུག་གི་ནང་ལོགས་ལ་ག་ཚོད་དཀའ་ངལ་དང་ག་ཚོད་ཡིན་ན་སྡུག་རུས་རྒྱབ་བྱས་ནས་སོ་སོ་ནད་པ་མ་ཆགས་པ་དང་སོ་སོ་གི་དཔེ་དེ་ཁོ་རང་ནུས་པ་དེ་མ་རྫོགས་པ་དང་དཔེ་དེ་ཁོ་ཤམ་ཐབས་སྤང་ཐབས་བྱས་ནས་བསྡད་ཀྱི་འདུག་ཧ་ལམ་མེད་ན་ལས་ཀ་བྱེད་སའི་ཁོར་ཡུག་དེ་འདི་མ་གཏོགས་མེད་འགྱོ་འདྲ་བོ་ཅིག་བྱས་བྱས་ནས། འདི་ངས་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་མཐོང་གི། འདི་འདྲའི་གི་བྱེད་མཁན་མི་མང་པོ་ཞེ་པོ་ཅིག་འདུག་ཨ་ནི་སོ་སོ་གི་ལས་ཀ་ཅིག་འཚོལ་ཐུབ་ཀྱི་ཡོད་ན་སོ་སོ་གི་ལས་ཀ་དེ་བྱ་ཐུབ་ཀྱི་ཡོད་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་སུད་སི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ནའི་འདྲ། ཡོ་རོབ་ནང་ལོགས་ལ་ཆ་བཞག་པ་འདྲ་ཅིག་ཡིན་པ་ཡིན་ནའི་ལས་ཀ་བྱེད་ས་ཁོར་ཡུག་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། སོ་སོ་སོ་ལས་ཀ་འཚོལ། སོ་སོ་ལས་ཀ་སོ་སོ་རིན་རྒྱུ་ཡིན་ན་དེ་ནང་ཡར་སྐྱིད་པོ་བྱས་ནས་བསྡད་ལས་ཀ་བྱེད། ལས་ཀ་བྱེད་ས་ཁོར་ཡུག་དེ་སོ་སོ་རིན་གྱི་མི་འདུག་ན་ལམ་སང་བཞག་ད་ལྷག་པར་དུ་ལས་ཀ་ཅིག་སོ་སོ་གི་འཚོལ་ག་འགྲོ་ཡོང་དུས་ཙམ་པ་ལ་ལས་ཀ་ཅིག་ཀྱང་ལས་ཀ་ནང་ད་ཅིག་ཁོ་ཚོ་རྒྱུགས་སྤྲོད་བཟོ་སྟངས་འདྲ་བོ་ཅིག་འགྲོ་གི་རེད་བ། འགྲོ་ཡོང་དུས་ཙམ་པ་ལ་དེ་ནི་གེ་ཤི་པྲ་ཁེ་བྱེད་ཡ་དེ་འདྲའི་ལ་སོགས་པ་མང་པོ་ཅིག་བྱེད་ག་འགྲོ་ཡོང་དུས་ཙམ་པ་ལ། འདི་ནང་ལ་བོད་པའི་གི་གཤིས་ཀ་ཅིག་མང་པོ་ཅིག་འཁྱེར་འགྲོ་ཡ་མི་འདུག་བསམ་གི་འདུག་ཨ་ནི་ཁྱེད་རང་གི་ཅིག་ནུས་པ་ཅིག་ང་ཚོ་བོད་པ་ཞིག་ན་ཅིག་སོ་སོ་ལས་མི་མཐོ་བ་ཞིག་ན་འདི་ལ་གུས་ཞབས་བྱེད་ཡ་དང་འདི་ཚོ་ང་ཚོ་ལ་ཡ་ཅིག་རིག་གཞུང་མ་འདྲ་བ་མང་པོ་ཡོད་རེད་པ། དེ་གི་རིག་གཞུང་དེ་འཁྱེར་བྱས་ནས་ད་མི་གཅིག་ཕྱི་རྒྱལ་གི་ལུང་པ་གི་ནང་ལོགས་ལ་མི་གཅིག་ཡིན་པ་ཡིན་ནའི་ལ་ཁོ་རང་མཐོ་བ་དེ་མཐོ་བ་རེད། སོ་སོ་ལ་གང་གི་མི་རེད། ཡིན་པ་ཡིན་ནའི་ལ་མི་འདྲ་མཉམ་ཡིན་བསམ་རྒྱུ་གི་སྐད་ལུགས་དེ་ཁོ་ཚོ་ལ་དེ་ཞེ་པོ་ཅིག་འདུག་བ། དེ་འདྲའི་སྐད་ལུགས་དེ་སོ་སོ་གི་འཁྱེར། ཨ་ནི་ཕ་གིར་འགྲོ་ཡི་དུས་ཙམ་པ་ལ་ཨ་ནི་སྐད་ཆ་དེ་སྐད་གསང་མཐོན་པོའི་སྒང་ནས་བཤད་ཡ་དང་། དཔེ་དེ་དངོས་གནས་དྲང་གནས་ཀྱི་སོ་སོ་ག་རེ་བྱེད་ཐུབ་ཀྱི་ཡོད་པ་དེ་སོ་སོ་གི་སྐད་ཆ་ཅིག་གཞན་པའི་གི་སྐད་ཀྱི་ཐོག་ནས་ག་ཚོད་བཤད་ཐུབ་ཀྱི་ཡོད་མེད་ནུས་པ་གང་ཚ་བསྟན་བྱས་ནས། དུས་སུ་དཔེ་བཤད་པ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་ཁོ་རང་ལས་ཀ་འཚོལ་ག་འགྲོ་སའི་གི་དབུ་ཁྲིད་དེ་གི་བསམ་བློ་བཏང་སྟངས་ཀྱི་ཐོག་ལ་མི་དེ་དངོས་གནས་ནུས་པ་འདུག་མི་དེ་དངོས་གནས་བྱེད་ཐུབ་ཀྱི་འདུག་དེ་འདྲའི་ཁོ་ཚོ་ཚོར་བ་སྤྲད་ཀྱི་འདུག་བ། ད་ང་ཚོ་བོད་པའི་གི་གཤིས་ཀ་དེ་འཁྱེར་བྱས་ནས་ཨ་ནི་ཕ་གིར་མཉམ་ཞུགས་བྱས། ཨ་ནི་ཞིག་ལབ་དགོས་བསམ་ན་ལབ་མ་ཐུབ། ཨ་ནི་སྐད་ཆ་ཅིག་དྲིས་ན་ཡ་ར་མེ་ར་འདྲ་བོ་ཅིག་བྱས། ཨ་ནི་ཐག་གཅོད་བྱེད་མ་ཐུབ། འདི་བྱས་པ་ཡིན་ན་འདི་མི་དེ་ལ་ནུས་པ་མི་འདུག་ཟེར་ནས་ཁོ་ཚོ་དེ་ཟེར་གྱི་འདུག་མ་གཏོགས། འདི་བོད་པ་གི་གཤིས་ཀ་དང་མཉམ་ཞུགས་འདུག་མི་ཡག་པོ་ཅིག་འདུག་འདི་ལས་ཀ་སྤྲད་ཤོག་རྩ་བ་ཉིད་ནས་ཟེར་གྱི་མ་རེད་བ། དེ་འདྲ་ཞིག་ལས་ཀ་འཚོལ་ག་ག་པར་འགྲོ་བ་ཡིན་ནའི་ལས་ཀ་ལམ་སང་འཚོལ་ག་གཅིག་འགྲོ་ནས་གཅིག་ལམ་སང་རག་ཡ་ཟེར་ཡ་དེ་ནི་ངེས་པ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ལས་ཀྱི་ལས་ཀ་ཅིག་འཚོལ་ག་འགྲོ་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་སྤོབས་པ་མཐོ་པོའི་སྒང་ནས་དངོས་གནས་དྲང་གནས་སོ་སོ་ཕྱི་ལོགས་ཀྱི་ལུང་པ་འདི་འདྲའི་ཞིག་ནང་བསྡད་བྱས་ནས་ཨ་ནི་སྐད་དང་ཡུལ་སྲོལ་གོམས་གཤིས་ཚང་མ་གསར་པ་སྦྱངས་བྱས་ནས་མི་དང་སྤོབས་པ་མཉམ་ཞུགས་བྱས་ནས་དུས་སུ་ལས་ཀ་བྱེད་ཐུབ་ཀྱི་ཡོད་པ་དེ་སོ་སོ་གི་ནུས་པ་དང་སྤོབས་པ་སྐྱེས་བྱས་ནས་ཨ་ནི་དུས་སུ་ལས་ཀ་འཚོལ་ག་འགྲོ་ན། ཨ་ནི་ཕ་ཤུལ་དེ་གི་དངོས་གནས་དེ་མི་དེ་དངོས་གནས་མ་འདྲ་བ་ཅིག་འདུག་བསམ་ནས་ཐོབ་ཡ་ཅིག་རེད་བ། དེ་འདྲའི་ལ་ལས་ཀ་རག་ཡ་ལ་སོགས་པ་དེ་འདྲའི་དཔེ་མི་སྲིད་ཁྱད་པར་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙམ་པ་ལས་ཀ་བྱེད་ས་གཅིག་ནས་འགྲིག་གི་མི་འདུག་ན་ལམ་སང་བཞག་ལས་ཀ་གཞན་པ་འཚོལ། འདི་མེད་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་མ་གཏོགས་ལས་ཀ་བྱེད་ས་གཅིག་གི་ནང་ལ་ཡག་པོ་མེད་པ་ཡིན་ནའི་སྡུག་རུས་རྒྱབ་བྱས་ནས་དཀའ་ངལ་འཕྲད་མི་གཅིག་བཏང་། ཨ་ནི་འདི་གི་དཀའ་ངལ་དེ་ནང་ལ་འཁྱེར། ཨ་ནི་ཚུར་ནང་ལོགས་ལ་ཡ་དཀའ་ངལ་འཕྲད་ཡ་འདི་འདྲའི་མང་པོ་ཡོང་གི་ཡོད་རེད་པ། དེ་འདྲའི་བྱེད་དུས་ཙམ་པ་གལ་ཆེ་ཤོས་དེ། སོ་སོ་ལས་ཀ་དུས་གནས་སྟངས་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ལས་ཀ་བྱེད་པའི་གི་བྱེད་ཀ་འགྲོ་བའི་སྐབས་སུ་ལ་ཡ། ལས་ཀ་བྱེད་ས་ལ་ཡ་དཀའ་ངལ་དུས་ག་ཚད་ཅིག་འཕྲད་པ་ཡིན་པ་ཡིན་ནའི་ལས་ཀ་ཚར་བའི་གི་རྗེས་ལ་ལས་ཀ་བྱེད་སའི་གི་ཁོར་ཡུག་གི་སྒོ་ཕྱི་ལོགས་ཐོན་ཚར་བའི་རྗེས་ཁུ་ལ། ཨ་ནི་ལས་ཀ་བྱེད་ས་གི་ཐོག་ལ་དཀའ་ངལ་ག་ཚད་ཅིག་འཕྲད་པ་ཡིན་འདི་དཀའ་ངལ་དེ་ནང་ལ་ད་རྩ་བ་ཉིད་ནས་འཁྱེར་ཡོད་མ་རེད་བསམ་གྱི་འདུག་ལས་ཀ་བྱེད་སའི་གི་ཁོར་ཡུག་གི་ནང་ལ་སོ་སོ་ལས་ཀ་བྱེད་ཕ་གི་དཀའ་ངལ་ག་ཚད་འཕྲད་པ་ཡིན་ན་དེ་ལས་ཀ་བྱེད་ས་ལ་བཞག་མ་ཐོན་ཚར་ནས་སོ་སོ་ནང་ལ་མ་འཁྱེར་བ་བྱེད། སོ་སོ་ཡང་ནང་ལ་དཀའ་ངལ་དུས་སུ་འཕྲད་པ་ཡིན་པ་ཡིན་ན་ཡང་ལས་ཀ་བྱེད་ག་འགྲོ་དུས་དེ་འཁྱེར། ཡང་ཕ་གི་ལས་ཀ་བྱེད་ས་ལ་ཡང་ཨ་ནི་ཅིག་བྱས་སོ་སོ་དཀའ་ངལ་དུས་སུ་ཐེབས་པ་འཁྱེར་འདི་བྱེད་ཡ་པ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་སོ་སོར་དཀའ་ངལ་མང་པོ་འཕྲད་ཡ་དེ་འགོ་ཚུགས་ཀྱི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་ལས་ཀ་བྱེད་སའི་གི་ཁོར་ཡུག་འདྲ་བོ་ཅིག་ཡིན་པ་ཡིན་ན། ཅིག་མཚམས་མཚམས་ལ་མི་དང་རྩོད་ཤོར་གི་རེད་ལ། མཚམས་མཚམས་ལ་ཅིག་མི་དང་ཅིག་དོན་དག་མང་པོ་གི་ཐོག་ལ་ཅིག་སྐད་ཆ་བཤད་དགོས་ཡ་དང་འདི་ཚོ་མང་པོ་ཅིག་ཆགས་ཀྱི་རེད། ག་ཚོད་ནི་མི་སྤྱི་ཚོགས་ཅིག་བསྡད་ཡོད་རེད། སྤྱི་ཚོགས་ཅིག་གི་ནང་ལོགས་བསྡད་ཚར་བའི་རྗེས་ཁུ་ལ་ཡ་གནས་ཚུལ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་པ། དེ་གལ་ཆེན་པོ་གཅིག་ལ་ཡ། ཕྱི་ལོགས་ཀྱི་མི་གཅིག་མཉམ་དུ་ལས་ཀ་བྱེད་པའི་སྐབས་སུ་ལ་ཡ། གལ་སྲིད་མ་འགྲིག་པ་ཡིན་ན་ཁ་ཐུག་གནད་དོན་འདི་སྒང་ལ་སྐད་ཆ་བཤད། འཁྲུག་པ་རྒྱག་དགོས་ཀྱི་ཡོད་ནའི་འདྲ། ཨ་ནི་ཅིག་ག་རེ་བྱེད་དགོས་ཀྱི་ཡོད་ནའི་ཚང་མ་དུས་སུ་བྱེད། ཨ་ནི། གནས་དེ་དེ་རེད། ལྷག་འགྱོ་གི་གནས་དེ་དེ་དེ་རེད་ལ་རྦད་དེ་ཁོ་ར་ཚར་བ་བྱས། ཨ་ནི་ཡང་འགྱོ་ཞོགས་ཀའི་དུས་སུ་ཆགས་པ་ཡིན་ན་དགོང་དག་ལས་ཀ་བྱེད་ག་སླེབས་པ་འདྲ་ཞིག་ཡིན་པ་ཡིན་ན་ཨ་ནི་གད་མོ་ཚ་ཚ་བྱས། ཨ་ནི་དེ་རེད་དགོང་དག་ལས་ཀ་ས་དུས་སུ་དཀའ་ངལ་ར་འཕྲད་པ་ཡིན་པ་ཡིན་ན་སང་ཉིན་ལས་ཀ་བྱེད་དུས་དེ་རང་འཇགས་འཁྱེར་ཡ་བྱེད་རོགས་པ། དེ་ཚད་ལ་ཉར་བྱས་དེ་རྩ་བ་ཉིད་ནས་བྱས་ཡ་མི་འདུག་བསམ་གི་འདུག་ང་ཚོ་བོད་པའི་གི་གོམས་གཤིས་ཀྱི་ནང་ལོགས་ལ་ཡ། འདི་དཔེ་ཤུགས་ཆེན་པོ་ཡོད་རེད་བསམ་གི་འདུག་དཔེ་ཆ་བཞག་པ་ཡིན་པ་ཡིན་ན། ད་རོགས་པའི་གི་ནང་ལོགས་ཡིན་ནའི་འདྲ། ལས་ཀ་བྱེད་སའི་གི་ཁོར་ཡུག་ཡིན་པ་ནང་ལོགས་ཡིན་པ་ཡིན་ནའི་འདྲ། ཨ་ནི་ཅིག་དཀའ་ངལ་ཞེ་པོ་ཅིག་མ་འཕྲད་བར་དུ་ང་ཚོ་གི་སྡུག་རུས་རྒྱག་དགོས་པ་རེད་པ། ད་ང་ཚོ་ཅིག་བོད་པ་མང་པོ་ཅིག་ཟས་གོས་བྱེད་ཡ་འདི་ཚོ་ལ་ཅིག་དེ་ཉམས་མྱོང་ཡོད་དེ། ཟས་གོས་བྱེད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 ་ནས་ཨ་ནི་ཅིག་ཟས་གོས་བྱེད་མ་ཐུབ་པའི་སྐས་འཛེག་ཅིག་ལ་ཡ་ཨ་ནི་འཁྲུག་པ་ཅིག་བརྒྱབ། འཁྲུག་པ་བརྒྱབ་ཚེ་འཇིགས་སྐུལ་ལ་དེ་གི་ཚད་ལ་ཞེ་པོ་ཅིག་བཟོས། དེ་གིས་ཨ་ནི་ཅིག་ལས་ཀ་བྱེད་སའི་ཁོར་ཡུག་ནང་ལོགས་དེ་མི་དེ་ཡོང་རྒྱུ་མཐོང་ཡོང་དུས་ཙམ་པ་མཐོང་མ་བདེ་བ་དང་ལྟ་མ་བདེ་བ་དང་ཅིག་མང་པོ་ཅིག་ཚད་ལ་འཁྱེར་བྱས་ནས་ཨ་ནི་ལས་ཀ་བྱེད་ས་ལ་མ་སྐྱིད་པ་བྱེད་ཡ་དང་འདི་འདྲའི་མང་པོ་ཞིག་ཡོང་གི་འདུག་བ། ཕྱི་ལོགས་ཀྱི་མི་དེ་ཚོ་ལ་དེ་མི་འདུག་བ། མ་འགྲིག་ན་ཁ་ཐུག་མ་འགྲིག་པ་ཅིག་ད་ལྟ་གད་མོ་ཤོར་བསྡད་ཡ་ན་མ་འགྲིག་ན་ཁ་ཐུག་ཁོ་རང་མ་འགྲིག་ཟེར་སྐད་ཆ་བཤད། དེ་བཤད་ཚར་བའི་འཇིགས་སྐུལ་ལ་ག་གེ་ཞིག་མ་བྱུང་མདོག་མདོག་བྱས་ནས། རྣམ་འགྱུར། ད་དངོས་གནས་ཀྱི་སེམས་གཏིང་ནས་བྱེད་ཀྱི་ཡོད་ད་ད་ག་རྣམ་འགྱུར་བསྟན་གྱི་ཡོད་དེ་ཁོང་གི་ལབ་ཐུབ་མ་རེད། དེ་ཡིན་པ་ཡིན་ནའི་ལས། གནས་དེ་དུས་སུ་ལྷག་ཚར་བའི་འཇིགས་སྐུལ་ལ་ཡ། ཨ་ནི་ཞིག་གད་མོ་བཞག་ཡ་དང་ནམ་རྒྱུན་རྒྱུན་ལྡན་ནང་བཞིན་འགྲོ་ཡ་ལ་སོགས་པ་འདི་འདྲའི་དཔེ་མི་སྲིད་སྐྱོ་པོ་འདུག་བ། དེ་འདྲ་ཡིན་དུས་ང་ཚོ་བོད་པའི་གི་ད་ཅིག་རོགས་པའི་ནང་ལོགས་ཡིན་པ་ཡིན་ན་ཅིག་མ་འགྲིག་པ་མང་པོ་ཅིག་བྱུང་པ་ཡིན་ན་དེ་ལ་ཡ་ཟས་གོས་ཅིག་ཟས་གོས་ཟས་གོས་ཟས་གོས་བྱས། ཨ་ནི་ཅིག་མ་འགྲིག་ཙམ་པ་ལ་རྦད་དེ་ཁོ་རང་རྦད་དེ་འཁྲུག་བྱས་ནས་ཨ་ནི་ཁ་མ་གྲགས་པ་བྱས་དང་རྦད་དེ་ཁོ་དེ་འདྲ་བྱས་མང་པོ་འདུག་བ། དེའི་གི་གཤིས་ཀ་དེ་ལས་ཀ་བྱེད་ས་ལ་ཁྱོན་ནས་འཁྱེར་ཡ་མི་འདུག་བསམ་གི་འདུག་ཨ་ནི་དཀའ་ངལ་ཅིག་འཕྲད་པ་ཡིན་ན་ཁ་ཐུག་ལབ་ཐུབ་དགོས་ཡ། ཨ་ནི་ཅིག་སོ་སོ་ལ་འགྲིག་གི་མེད་པ་ཡིན་ན་ཡང་དེ་འགྲིག་གི་མེད་ཟེར་ནས་ལབ་ཐུབ་དགོས་ཡ། ཨོ་དེ་འདྲའི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི་འདུག་ཨ་ནི་ཡ་ཅིག་གླ་ཆ་དང་དེ་འདྲའི་གི་ཐོག་ལ་ཡ་དཀའ་ངལ་འདྲ་ཅིག་འཕྲད་པ་ཡིན་ན་སོ་སོ་དཔའ་གི་མེད་པ་དང་ཅིག་ཡ་ལས་ཀ་ག་ཚོད་བྱས་པ་ཡིན་ན་ལས་དེ་འདྲའི་གི་ལྟ་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ཡ་ལས་ཀ་བྱེད་སའི་ཁོར་ཡུག་ཁ་ཤས་ཀྱི་ནང་ལོགས་ལ་ཡ་ཅིག་ག་ཚོད་མང་བ་དང་གླ་ཆ་གི་ཐོག་ལ་སྐད་ཆ་བཤད་ཐུབ་མཁན་ཅིག་ལ་གླ་ཆ་ག་ཚོད་སྤར་སྤར་བྱེད་ཡ། ག་ཚོད་སྐད་ཆ་མ་ལབ་པ་ཡིན་པ་ཡིན་ན་ཁྱེད་རང་གི་ལབ་མ་སོང་ཉིན་གཅིག་སྤར་བཞག་ཤོག་ལབ་མཁན་དེ་འདྲ་དཔེ་མི་སྲིད་དཀོན་པོ་རེད་པ། དེ་འདྲ་ཡིན་ཙམ་པ་གླ་ཆ་གི་ཐོག་ལ་ཡང་སེ་ཡང་སེ་སྐད་ཆ་བཤད་དགོས་ཡ་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་གལ་སྲིད་སྤར་གི་མེད་པ་ཡིན་པ་ཡིན་ན་ཨ་ནི་ཞིག་ཕ་གི་ལ་ཡ་དུ་ཞུས་བྱས་ནས་ད་ང་གླ་ཆ་འདི་གིས་ང་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཟེར་བ། ང་གཞན་པའི་ཆེད་ལས་ཀ་འཚོལ་གྱི་ཡིན་ཟེར་ཞུས་པ་འདྲ་ཅིག་ཡིན་པ་ཡིན་ན་ཁྱེད་རང་ཕ་གི་ལ་འགན་ཁུར་ཡོད་ན་ནི་ཁོ་ཚོ་ལ་ཁ་སྤར་གི་རེད་བ། འགན་ཁུར་མེད་པ་ཡིན་པ་ཡིན་ན་ནི་དེ་ནི་སོ་སོ་སོ་གདམ་ག་བྱས་ནས་གླ་ཆ་ཡག་པོ་སྤྲད་ས་དེ་འདྲས་ལ་འགྲོ་ཡ་དང་དེ་འདྲས་མང་པོ་ཅིག་གོ་སྐབས་ཡོད་རེད་བསམ་གྱི་འདུག་དེ་འདྲས་ཡིན་ཙམ་པ་ངེད་ཀྱིས་དེ་རིང་འདི་གི་ཐོག་ནས་ཡང་དུས་ད་ཅིག་སྐད་ཆ་ཅིག་ཕར་ཚུར་ཐབས་དེ་ཡིན་འགྲོ་མང་པོ་ཅིག་ཆགས་སོང་སྟེ་གང་ལྟར་མདོར་བསྡུས་དེ་དེ་ནང་ལོགས་ལ་ཡ་ཅིག་ལས་ཀ་བྱེད་སའི་ཁོར་ཡུག་གི་ཐོག་ལ་ཡ་དུས་སོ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 ་ལ་དཀའ་ངལ་འཕྲད་པ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ཅིག་ངེད་ཀྱིས་ད་ལྟ་ཅིག་བཤད་པ་ནང་བཞིན་གྱི་སོ་སོ་གི་དུས་ཚོད་ལྟ་བྱས་པ་ཡིན་པ་ཡིན་ན་ངས་ཏན་ཏན་ཁྱེད་རང་གི་ཅིག་ལས་ཀ་བྱེད་སའི་ཁོར་ཡུག་ལ་ཡ་ཏན་ཏན་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙམ་པ་ལས་རྣམ་པ་ཚོ་གི་ཡ་ཨ་ནི་ཅིག་ལས་ཀ་བྱེད་སའི་ཁོར་ཡུག་དེ་འདྲའི་གི་ཐོག་ལ་ཡ་དུས་ཚོད་དཀའ་ངལ་དང་ད་དུས་ཚོད་ངས་གོང་དུ་ཞུས་པ་ནང་བཞིན་གྱི་དུས་ཚོད་གནད་དོན་ཡོད་པ་ཡིན་པ་ཡིན་ན་དེ་འདྲའི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་གི་ཉམས་མྱོང་གི་ཐོག་ནས་ང་རང་ཞུས་པ་འདྲ་ཅིག་ཡིན་པ་ཡིན་ན་ཅིག་ང་ད་ལྟ་ང་རང་གི་ལས་ཀ་བྱེད་སའི་ཁོར་ཡུག་དེ་སྒེར་ཚུགས་ཁང་ནང་ལོགས་ལས་ཀ་བྱེད་ཀྱི་ཡོད་རེད། ད་དེའི་གི་ནང་ལོགས་ལ་ཡ་སོ་སོའི་ལས་ཀ་གི་བྱེད་སྟངས་ཀྱི་ཐོག་ནས་མི་མང་པོ་ཞེ་པོ་ཅིག་གིས་དངོས་གནས་དྲང་གནས་ང་དེ་ག་སོ་སོ་སྐྱག་པ་མེད་དེ་ཅིག་མང་པོ་ཞིག་གིས་དགའ་པོ་ཞེ་པོ་བྱེད་ཀྱི་འདུག་བ། ཅིག་བོད་པ་འདྲ་ཅིག་ཡིན་པ་ཡིན་ནའི་ལ་ཨ་ནི་ཏིས་མ་འདྲ་བ་ཅིག་འདུག་ལབ་ཡས་ཅིག་ཡོད་རེད་བ། ཅིག་ངེད་ཀྱིས་ད་ཅིག་ལས་ཀ་ད་ལྟ་བར་དུ་བྱས་པའི་ནང་ལོགས་ལ་ད་ལོ་སྔོན་མ་ལ་ཡ་ཅིག་ང་ཚོ་དེའི་ལུས་རྩལ་གྱི་མངའ་སྡེ་གི་ད་དཔེ་ད་ཚགས་པར་དེ་གི་ནང་ལོགས་ལ་ཡ་དུས་ཚོད་ང་ལ་བཅར་འདྲི་ཞུས་པ་རེད། བཅར་འདྲི་ཞུ་དགོས་དོན་དེ་ག་རེ་ཟེར་ན་ལས་ཀ་བྱེད་སའི་གི་ཁོར་ཡུག་གི་ནང་ལོགས་ལ་ཡ་ད་ཅིག་བོད་པའི་གི་ང་རང་གི་བོད་པའི་གི་གཤིས་ཀ་དེ་སྐྱེས་བྱས་ཅིག་ལས་ཀ་གཙང་མ་གཙང་རྐྱང་ཅིག་ཕྱག་བདའ་ཕར་བདའ་བྱེད་ཡ་དང་དེ་ཡང་ཅིག་ལས་ཀ་ཞེ་པོ་ཅིག་ཐལ་དྲགས་པ་མ་ཡིན་པ་ཅིག་ལས་ཀ་གཡོ་སྒྱུ་བྱེད་པ་མ་ཡིན་པ་ཅིག་ལས་ཀ་བྱེད་སའི་ཁོར་ཡུག་གི་འགན་ཁུར་དང་འདི་ཚོ་ལ་ཡིན་པ་ཡིན་ན་ཅིག་ཐག་ཉེ་བོ་བྱས་ནས་གཙང་མ་གཙང་རྐྱང་ལས་ཀ་བྱེད་པའི་གི་ད་ག་ལབ་དགོས་རེད། དྲིན་དྲན་འདྲ་ཞིག་གི་ཐོག་ནས། ཨ་ནི་ང་ཚོ་ལས་ཀ་བྱེད་སའི་ཁོར་ཡུག་ནང་ལོགས་ལ་དངོས་གནས་བྱས་པ་འདྲ་ཅིག་ཡིན་པ་ཡིན་ན་ལ་དེ་ནང་ལ་ཅིག་ལས་ཀ་བྱེད་མཁན་གྱི་བང་རིམ་འདྲ་མི་འདྲ་མང་པོ་ཡོད་རེད་ལ། ཨ་ནི་སྐད་ཀྱི་ཐོག་ནས་ཡིན་ན་ཡང་ཅིག་འདུ་བ་ལ་སྐྱིད་འགྱོ་དང་མ་རིགས་མི་འདྲ་མ་འདྲ་བ་མང་པོ་ཞིག་བྱས་ཡོད་རེད། ཡིན་པས་ང་དེའི་གི་ནང་ལོགས་ནས་དུས་བདམས་བྱས་ནས་ད་ལྟ་ ལུས་རྩལ་གྱི་མངའ་སྡེ་གི་ཚགས་པར་ནང་ལོགས་ལ་འདུག་སེ་སྐད་བཤད་པ་རེད། ཨ་ནི་དེ་གི་ནང་ལོགས་ལ་ཡ་ཁོ་ཚོ་གིས་ད་ཚགས་པར་ལས་ཁུངས་ཀྱིས་འདུག་སེ་སྐད་ཆ་དྲིས་ཡ་ལ་ཡ། ད་དེ་གི་ལས་ཀ་བྱེད་ས་ལ་ཡ་ཁྱེད་རང་གི་དམིགས་བསལ་གྱི་ལས་ཀ་བྱེད་སྟངས་མ་འདྲ་བ་མང་པོ་ཞིག་ཅིག་འདུག་འདི་ག་འདྲ་བྱེད་ཀྱི་ཡོད་ཟེར་ང་ལ་སྐད་ཆ་དྲིས་སོང་བ། དྲིས་དུས་ཙམ་པ་ངས་ཨ་ནི་ད་ཁོ་རང་ཚོ་གིས་ང་ལ་ཡ་བཅར་འདྲི་གི་ནང་ལོགས་ལ་ཡ་སྐད་ཆ་དྲིས་ཡ་དེ། ད་ཁྱེད་རང་གིས་འདུག་སེ་ལས་ཀ་བྱེད་ཡ་དེ་མི་མང་པོ་ཞིག་ཅིག་ལ་ཡ་འདོད་པ་ཁེངས་ཀྱི་འདུག་འདི་ག་འདྲ་བྱེད་ཀྱི་ཡོད་ཟེར་ནས་ང་ལ་སྐད་ཆ་དྲིས་སོང་བ། དེ་དྲིས་པའི་གི་སྐབས་སུ་ལ་ཡ་ངས་ལན་ག་རེ་ཞུས་པ་ཡིན་ཟེར་ཞུས་པ་ཡིན་ན། ད་ངས་ཀྱིས་ལས་ཀ་ག་འདྲ་བྱས་པ་ཡིན་ན་ལ་སེམས་བསམ་པ་གཏིང་ནས་ཅིག་སོ་སོ་གི་སེམས་དང་འབྲེལ་བའི་གི་ཐོག་ནས་ཅིག་ལས་ཀ་གཙང་མ་བྱེད་ཀྱི་ཡོད། ཨ་ནི་ངས་ཀྱིས་ད་ལས་ཀ་བྱེད་སའི་ཁོར་ཡུག་ག་འདྲ་ཞིག་ཡིན་པ་ཡིན་ན་གལ་ཆེ་ཤོས་དེ་སོ་སོ་ལས་ཀ་གཙང་མ་རྣམ་དག་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ག་ཡིན་ཟེར་ཞུས་པ་ཡིན་ན། ཨ་ནི་ཅིག་འགོ་གི་དབུ་ཁྲིད་དང་ཅིག་འདི་འདྲའི་གི་གདོང་པ་ལ་ལྟ་ནས་ལས་ཀ་བྱས་པ་འདྲ་ཞིག་ཡིན་པ་ཡིན་ན་ལ། ད་ངས་ག་ཚོད་བར་དེ་འདྲའི་གདོང་པ་ལ་ལྟ་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། གལ་སྲིད་ལོ་གསུམ་གཉིས་དེ་འདྲའི་གདོང་པ་ལ་ལྟ་ནས་ལས་ཀ་བྱས་ནས་ཉི་མ་གཅིག་གཉིས་ནོར་འཁྲུལ་བྱས་པ་འདྲ་ཞིག་ཡིན་པ་ཡིན་ན། ཨ་ནི་སོ་སོ་གི་གདོང་པ་ལ་ལྟ་ནས་ལས་ཀ་བྱེད་མཁན་ཚང་མ་འདི་ཨ་ནི་སོ་སོ་ཆུ་ལ་གཡུག་རྒྱུ་དང་གཅིག་པ་རེད་བ། དེ་འདྲ་ཡིན་ཙམ་པ་ལ་སོ་སོ་གི་ལས་ཀ་བྱེད་པའི་ནང་ལོགས་ལ་སོ་སོ་བྱེད་ཐུབ་ཡ་གང་ཡིན་པ་ད་ལྟ་བར་དུ་བྱས། བྱེད་མ་ཐུབ་ཡ་དེ་ཅིག་ཞེ་པོ་ཅིག་དེ་འདྲས་བྱས་དེ་འདྲས་བྱེད་ཀྱི་མེད་ཟེར་ཅིག་དེ་མང་པོ་ཞེ་པོ་ཅིག་གིས་དེ་ལ་ཡ་དགའ་བོ་བྱེད་ཀྱི་འདུག་བ། འོ་དེ་འདྲས་ཡིན་ཙམ་པ་ལ་ཨ་ནི་ཅིག་ལས་ཀ་བྱེད་སའི་གི་ཁོར་ཡུག་གི་ནང་ལོགས་ལ་ཡ་རྣམ་པ་ཚོ་གི་ཡ་ཨ་ནི་ཅིག་འདུག་སེ་ལས་ཀ་བྱེད་པ་ཡ་དང་ལྷག་པར་དུ་ད་ལས་ཀ་བྱེད་སའི་གི་ཁོར་ཡུག་ནང་ལོགས་ལ་ང་ཚོ་བོད་པ་ཅིག་གི་ཡིན་པ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་དང་པོ་ལས་ཀ་ཡག་པོ་བྱས་ཧ་ད་པ་ད་བྱས་འདི་སྦྱིན་བདག་དང་འདི་ཚོ་མང་པོ་ཞེ་པོ་ཅིག་གིས་གཅིག་ནས་བོད་པ་ཡིན་པ་དང་གཅིག་ནས་བོད་པའི་གི་གཤིས་ཀ་དང་གོམས་གཤིས་འདི་གའི་དེ་ལ་དགའ་པོ་ཞེ་པོ་ཅིག་བྱས་ནས་ཡིད་ཆེས་ཞེ་པོ་ཅིག་གནང་གི་འདུག་བ། དེ་འདྲའི་གི་ཡིད་ཆེས་གནང་བའི་སྐབས་སུ་ལ་ཡ་ཨ་ནི་བོད་པ་མང་པོ་ཅིག་ལ་ཡ་ཅིག་ལས་ཀ་བྱེད་སའི་ཁོར་ཡུག་གི་ནང་ལོགས་ལ་ཡ་ཨ་ནི་ཅིག་ཕ་གི་ཅིག་དཔེ་ཆ་བཞག་སའི་གི་དངུལ་བཞག་སའི་གི་གསང་གྲངས་འདྲ་བོ་འདི་འདྲའི་སྤྲད་ཡ་དང་། ཨ་ནི་ཅིག་ཕ་གི་ད་ཅིག་སྤྱི་ཡོངས་ཀྱི་མི་ལ་ཅིག་དྭངས་གསལ་བྱེད་དགོས་ཡ་གི་གནད་དོན་མང་པོ་ཅིག་ལ་ཡ་བོད་པ་ལ་ཡིད་ཆེས་བྱས་བྱས་ནས་འདུག་སེ་ལག་པ་བཞག་ཡ་དང་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་སྐྱོན་ཚོགས་ལ་ཡ་ཨ་ནི་སོ་སོ་སོ་གི་ངོ་ཤེས་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲའི་སྐྱོན་ཚོགས་ཅིག་ལ་ཡ་ཨ་ནི་སོ་སོ་གི་ཁེ་ཕན་ཏོག་ཙམ་ཅིག་བལྟས་བྱས་ནས་ཨ་ནི་ཅིག་དེ་ལ་ཕ་གི་ནོར་འཁྲུལ་ཆེན་པོ་ཅིག་དང་དེ་འདྲ་བྱས་པ་ཡིན་པ་ཡིན་ན། ད་ང་ཚོ་དྲང་པོ་བཤད་ན་ཅིག་བོད་པའི་ཁོར་ཡུག་གི་ནང་ལོགས་ལ་ཡ་ཏོག་ཙམ་ལས་ཀ་མ་རུ་བ་དེ་འདྲ་ཅིག་ཚུལ་དང་མ་མཐུན་པའི་གི་ལས་ཀ་དེ་འདྲ་བྱས་པ་ཡིན་པ་ཡིན་ན། ད་མི་གི་བཤད་པ་གཅིག་པོ་ཅིག་རེད་དེ་དེ་ཚོས་དེ་འདྲ་བྱས་རེད་ལབ་ཡས་ཅིག་མ་གཏོགས། ད་ཕྱི་རྒྱལ་གྱི་ལུང་པའི་གི་ནང་ལོགས་ལ་ཡ་ཏོག་ཙམ་བྱས་ནས་ཨ་ནི་ཅིག་ཁྲིམས་ལ་གཏུག་ཡ་དང་ཅིག་དེ་འདྲའི་གི་གནད་དོན་གང་ཅིག་བྱུང་བ་ཡིན་པ་ཡིན་ན། དེ་འདྲའི་གི་རྗེས་འཇུག་གི་ཡིག་ཆ་དེ་སོ་སོ་དགོངས་པ་མ་རྫོགས་བར་དུ་ད་ག་རུ་ལྷག་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་མི་གཅིག་གིས་ཁྱེད་རང་ལས་ཀ་འཚོལ་ག་འགྲོ་ནས་དེ་སོ་སོ་གི་ལོ་རྒྱུས་ཅིག་འཚོལ་བ་ཡིན་ན་དེ་ནང་ལ་ཅིག་བསྡད་པ་ཡིན་ན་ད་ལས་ཀ་དེ་ཚོ་ཕལ་ཆེར་ཅང་སེ་མེད་འགྱོ་བཟོ་ལྟ་འདྲ་བོ་ཅིག་གོ་སྐབས་ཁྱོན་ནས་མེད་འགྱོ་བཟོ་ལྟ་འདྲ་བོ། དེ་འདྲ་ཡིན་ཙམ་པ་ལ་སོ་སོ་ལ་ཡ་ཡིད་ཆེས་བྱེད་འགྱོ་དང་མི་གཅིག་གིས་གོ་སྐབས་སྤྲད་འགྱོ་དང་ཅིག་ཐུན་མོང་མ་ཡིན་པའི་གི་སོ་སོ་ལ་ཡིད་ཆེས་ཏོག་ཙམ་བྱས་པ་དེ་སོ་སོ་གོ་སྐབས་འཇིག་བྱས་ནས་དེ་ལ་ཡང་ནོར་འཁྲུལ་མ་བྱེད་མ་ཤོར་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་གང་ལྟར་ལས་ཀ་བྱེད་ས་ག་འདྲ་ཅིག་ཡིན་པ་ཡིན་ན་ལས་རྙེད་བཀུར་མེད་ནས་ཅིག་རྒྱབ་ལོགས་ལ་ལས་ཀ་ཅིག་བྱེད་འདི་ལ་ཅིག་ཧ་ད་པ་ད་བྱས་དེ་མེད་པ་བྱས། གཙང་མ་གཙང་རྐྱང་དང་བསམ་པ་རྣམ་དག་བྱས། དེ་ངས་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་འདྲ་བྱས་པ་ཡིན་པ་ཡིན་ན་སོ་སོ་མི་ཚེ་ལ་ཡིན་ན་ལ་ཅིག་མི་ཚེ་ལྷོད་ལྷོད་བྱེད་ཡ་དང་ཨ་ནི་ཅིག་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་མི་ཁ་ཤས་ཤིག་ཡ་ལས་ཀ་བྱེད་སའི་གི་ནང་ལོགས་ལ་ཡ་ལས་ཀ་ཞེ་པོ་ཅིག་བྱས་བྱས་ནས་སོ་སོ་ལས་མི་ཡིན་པ་དང་སོ་སོ་སྦྱིན་བདག་ཡིན་པ་དེ་རྦད་དེ་ཁོ་རང་ཡང་འཁྲུལ་བྱས་ནས་ཨ་ནི་ང་ཚོ་གི་ཅིག་ཟ་ཁང་དང་ང་ཚོ་གི་ཅིག་ཕ་གི་གི་ལས་ཀ་བྱེད་སའི་གི་སྡེ་ཚན་ཅིག་དཔེ་ཞེ་པོ་ཅིག་གི་དེ་ཁ་ཤས་དེ་འདྲ་བྱེད་ཀྱི་འདུག་བ། དེ་ངས་བྱེད་དགོས་དེ་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་སོ་སོ་ག་དུས་ཡིན་ན་སོ་སོ་ལས་མི་ཞིག་རེད། ཁྱེད་རང་ལས་ཀ་བྱེད་ས་ལ་ཅིག་འགྲིག་གི་མི་འདུག་ན་ཁྱེད་རང་ལས་ཀ་བྱེད་ས་ནས་ཡོད་ཡ་རེད། སོ་སོ་ཡིན་ན་ད་ག་རང་རེད། དེ་ལས་ཕ་གི་བའི་གི་ག་གལ་ཆེ། ད་སོ་སོ་ཕ་གི་ལས་ཀ་ད་པ་ད་བྱེད་དེ་ལ་ཡ་ལས་ཀ་སོ་སོ་གི་ནུས་པ་བྱེད་འགྱོ་ལ་དཔག་པའི་གི་ལག་ཆ་འདི་ཚོ་སོང་ཐུབ་དེ་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་ཞིག་ཁ་ཤས་ཤིག་དངོས་གནས་དྲང་གནས་རྦད་དེ། ལས་ཀ་བྱེད་སའི་ཁོར་ཡུག་ཅིག་གི་ནང་ལོགས་ལ་འགྲོ་ཚར་བའི་རྗེས་ཁུལ་ལ་རྦད་དེ་ཞེ་པོ་ཅིག་བྱས་བཞག་གི་འདུག་བ། འདི་ངས་དེ་འདྲ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད་བསམ་གྱི་མི་འདུག་སོ་སོ་གི་མི་ཚེ་འདི་ནང་ལོགས་ལ་གལ་ཆེ་ཤོས་དེ་སོ་སོ་རེད། ཨང་དང་པོ་དེ་སོ་སོ་རེད། དངོས་གནས་རེད། དེ་མི་མང་པོ་ཅིག་གིས་ང་ཚོ་ཅིག་ནང་པའི་གི་ཆོས་བརྒྱུད་ནས་ཅིག་གཞན་ཕན་དང་ཅིག་མང་པོ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་དེ། རྩ་བ་རྩེ་མོ་ཐུག་ས་དེ་ག་དུས་ཡིན་ན་གལ་ཆེ་ཤོས་སོ་སོ་ཡིན་ཙང་། ཨ་ནི་སོ་སོ་གི་དོན་དག་ལ་སོ་སོ་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་མ་གཏོགས་ད་ལྟ་གང་ཞུས་པ་ནང་བཞིན་སོ་སོ་ལས་ཀ་བྱས་བྱས་བྱས་སོ་སོ་ནང་ཅིག་ནད་པ་ཆགས་སྨན་ཁང་ནང་ཅིག་ལྷག་པ་ཡིན་པ་ཡིན་ན། ཨ་ནི་ཁྱེད་རང་གི་སྦྱིན་བདག་དེ་ཁྱེད་རང་ལ་ཅིག་ལྟ་ག་ཅིག་ཡོང་གི་ཡོད་ན་མེད་ན། དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་དུས། ད་ངེད་ཀྱིས་འདི་སྒང་ལ་སྐད་ཆ་མང་པོ་ཞུས་པ་ཡིན། དེ་ནས་ཡང་རྣམ་པ་ཚོ་གིས་ཁོ་ག་ཅིག་ནས་འདི་འདྲའི་ལབ་དགོས་པ་རེད། ང་དེ་ད་དཔེ་ཡག་པོ་འགོ་ཚུགས་ཀྱི་ཡོད་བསམ་གྱི་ཡོད་ན་ནི་ང་ཁྱེད་རང་ལ་ཞུ་གི་མེད། ཡང་འདི་འདྲའི་དངོས་གནས་ཀྱི་འདི་འདྲའི་བྱེད་མཁན་ཡོད་པ་ཡིན་པ་ཡིན་ན་ནི་ངས་ག་དུས་ཁྱེད་རང་ལ་ཞུ་གི་ཡོད། ད་ངས་འདི་དྲ་རྒྱ་འདི་གི་ཐོག་ནས་ཡང་དུས་སྤྱི་ཡོངས་ཀྱི་ཐོག་ནས་དུ་ཞུས་པ་ཡིན་ན་སོ་སོ་གི་བསླབ་བྱ་ལེན་ན་འདི་ནང་ལ་ནི་སོ་སོ་ལེན་ཐུབ་ཀྱི་རེད་བ། ཡང་འདི་འདྲའི་མི་གཅིག་ལ་ཡང་སྡོམ་པ་ལྟ་ཅིག་ཁྱེད་འདི་འདྲའི་བྱེད་ཀྱི་འདི་འདྲའི་མ་བྱེད་ལབ་ན་མི་སང་ང་ཅིག་ནང་འགྲོ་གི་མ་ཡིན་ཙང་། ད་ང་ཚོ་སོ་སོ་ལ་འགན་ཁུར་ཡོད་ན་སོ་སོ་གི་ལེན་ཡ། འདི་ཁོ་རང་དེ་འགོ་ཚུགས་འདོད་བྱས་ཅིག་དེའི་སྐད་ཆ་མེད་པ་བྱས་དངོས་གནས་ཡིན། འདི་ང་མང་པོ་ཞེ་པོ་ཅིག་མཐོང་གི་འདུག་དངོས་གནས་མཐོང་གི་འདུག་དེ་འདྲ་ཡིན་ཙང་ངས་འདི་ན་བརྙན་ཐུང་འདི་བརྒྱུད་ནས་དུ་ཞུས་པ་ཡིན། དེ་ནི་འདི་ལ་ཡ་ཡང་ཅིག་གནད་དོན་མང་པོ་ཅིག་ལྷག་ཡོད་པ་དེ་འདྲ་ཡིན་པས་ན་ཅིག་ལ་ཡ་དུ་ཞུ་གི་ཡོད། ད་འདི་ལ་ཅིག་གནད་དོན་གལ་ཆེན་པོ་མཐོང་གི་ཡོད་པ་དེ་འདྲ་ཡིན་པས་ན་ཕར་ཚུར་བརྒྱུད་སྐུར་གནང་ཡ་ད་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་ཕལ་ཆེར་ཞུ་ཡ་དེ་དེ་འདྲ་ཅིག་ཡིན་པ་ཡོད་བསམ་སོང་། ད་དེ་ལས་ལྷག་ཅིག་ཕལ་ཆེར་གྱི་ལྷག་མ་སོང་བསམ་སོང་། འདི་འདྲ་ཡིན་ཙང་པ་ནི་རྣམ་པ་ཚོ་གི་ད་བརྙན་ཐུང་འདི་གལ་ཆེན་པོ་ཅིག་དང་དངོས་གནས་མི་ཁ་ཤས་དང་སོ་སོ་གི་འབྲེལ་ཡ་དེ་འདྲ་ལ་ཡང་ཕན་ཐོགས་ཀྱི་འདུག་བསམ་ན་ནི་ཨ་ནི་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ།